དོན་གྲུབ་ངས་ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ་གསོལ་བ་འདེབས་སོ། བཞེད་དོན་ལྷུན་གྲུབ་ཤོག། ན་མོ། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་སྙེད་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ཅེས། ད་དེ་རིང་ང་ཚོ་ནང་ཆོས་ངོ་སྤྲོད་བྱས་ཞེས་གསུངས་འདུག། ད་ང་ཚོ་དེ་འདྲ་ཡིན། ནང་ཆོས་ངོ་སྤྲོད་རང་བྱས། དེ་ང་ཚོ་ཕན་ཚུན་སློབ་གྲྭ་ནང་ལ་ཡིན་ན་ཕན་ཚུན་འཛིན་གྲྭ་གཅིག་པ་ཚོ་གི་བགྲོ་གླེང་ནང་བཞིན་རེད། ངོ་སྤྲོད་བྱས་ཟེར་ཏེ་ཆོས་འཆད་མཁན་གྱི་དེ་བླ་མ་བརྩི་དགོས་ཡ་དང་དེ་འདྲ་ཡོད་མ་རེད། དེ་ཡིན་ཙང་ཚང་མ་ཡ་ང་ཚོ་ནང་ཆོས་ཕྱག་འཚལ་ཡ་དེ་ཚོ་དགོས་མ་རེད། མ་གནང་རོགས། ང་ཚོ་དཔེ་ཐད་ཀར་གྱི་ཕར་སྒོར་དུ་སོང་འདྲ་དེ་འདྲ་ཞུ་གི་ཡོད་རེད། འོ་དེ་འདྲ་ཡིན་ཙང་ང་ཚོ་ཆོས་དེ་རིང་མ་གསུང་འཆད་ཡ་དེ་གཞུང་འདི་དང་དེ་དམིགས་བསལ་ཡོད་ས་མ་རེད། དེ་ཡིན་ཙང་ངས་མ་སངས་རྒྱས་ཀྱི་བསྟན་པའི་ངོ་སྤྲོད་འདྲ་ཅིག་མདོར་བསྡུས་ཤིག་ཞུས་ན་དྲན་སོང་ན། དེ་མཐའ་ལ་ཡ་ག་དུས་ནས་ང་ཚོ་དྲི་བ་དྲིས་ལན་བྱེད་དགོས་ཡ། ད་ང་ཆོས་ངོ་སྤྲོད་ཡིན་ཙང་ཟབ་སྦྱོང་བྱེད་དགོས་ཡོད་ཙང་། ང་ཚོ་ཕན་ཚུན་གོ་བསྡུར་བྱེད་དགོས་ཡོད་ཙང་། ཁྱེད་རང་ཚོ་གི་ཡང་ནི་གསུང་ཡ་ཡོད་མཁན་ཡིན་ན་གོ་སྐབས་ལེན་ནས་གསུང་། ཨ་ནི་དྲི་བ་ཡོད་ན་དྲི་བ་བཏང་། དྲི་བ་དྲིས་ལན་དེ་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད། ང་ཚོ་ནང་ཆོས་ཀྱི་འགྲོ་སྟངས་བྱས་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་སྔས་མ་ཆོས་གསུང་དུས་སྒང་ལ་ཡང་དྲི་བ་དྲིས་ལན་རྐྱང་རྐྱང་རེད་འདུག་བ། མདོ་འདྲ་ཅིག་ག་འདྲ་ཅིག་བཀླགས་པ་ཡིན་ན་ཡང་སངས་རྒྱས་ཀྱིས་ཅིག་གསུང་དྲི་བ་བཏང་ཨ་ནི་དེ་ལ་ལན་བསྐྱོན་ཡ། དྲིས་ལན་རྐྱང་རྐྱང་ཆགས་བསྡད་ཡོད་རེད། ད་དྲིས་ལན་དེ་ཚོ་མར་ཕྱོགས་བསྡུས་གནང་འོང་དུས་ནི་བཀའ་འགྱུར་པོ་ཏི་100་ད་བསམ་གྱིས་མི་ཁྱབ་པ་ཡོད་རེད་དོ། ད་ཕྱིས་སུ་དེ་ནས་ཁོ་བསྟན་བཅོས་བརྩམས་ཟེར་མཁན་དེ་བཀའ་ཡི་དགོངས་པ་འགྲེལ་རེད་མ་གཏོགས་སངས་རྒྱས་ཀྱིས་གསུངས་པའི་བཀའ་ལ་ཕལ་ཆེར་དྲི་བ་དྲིས་ལན་རྐྱང་རྐྱང་རེད། དེ་རེད་རེད་བ། ད་སོ་སོ་རྒྱུད་ལ་དཀའ་ངལ་ག་རེ་བྱུང་ཉོན་མོངས་ག་རེ་བྱུང་ག་རེ་བྱུང་ན་སངས་རྒྱས་ལ་ཡར་ཞུས་ནས་སངས་རྒྱས་ཀྱིས་དེ་ལ་བཀའ་སློབ་ལམ་སྟོན་གནང་བཞག་པ་རེད་བ། དེ་འདྲ་ཡིན་ཙང་དྲི་བ་དྲིས་ལན་དེ་རྒྱལ་བ་ཡིད་བཞིན་ནོར་བུ་གིས་ནང་ཆོས་ངོ་སྤྲོད་སྐབས་ཡིན་གཅིག་མིན་གཉིས་དྲི་བ་ལན་གནང་གི་འདུག་བ། ཨ་ནི་དེ་ཡིན་ཙང་ང་ཚོ་དྲི་བ་དྲིས་ལན་གྱི་དུས་ཚོད་དེ་ལ་ཡང་ནི་སོ་སོ་དེ་རིང་གི་ངས་ཆོས་བཤད་ཀྱི་སྐབས་ཀྱི་དེ་ནི་དོགས་གནས་དེ་འདྲའི་གི་གསར་པ་མ་བྱུང་ན་ཡང་། ནང་ཤ་འཇོན་ཐོས་ལ་སོ་སོ་གི་མི་ཚེ་འཚོ་བ་གི་ནང་ལ་ག་རེ་དཀའ་ངལ་ག་རེ་ཡོང་གི་འདུག་ཡང་དེ་འདྲ་དེ་འདྲ་ཡོད་རེད་དོ། ཨ་ནི་ཆོས་ཕྱོགས་ནས་ཀྱི་སྲིད་སྟངས་དང་ཨ་ནི་དེ་ཕྱོགས་ཀྱི་ཐོག་ནས་ང་ཚོ་ཆོས་ཟེར་མཁན་དེ། ཁྱེད་རང་ང་ཚོ་མ་ཁ་ཐུག་ངས་ལབ་ནས་འགྲིག་གི་འདུག་ཆོས་ཟེར་ཡ་དེ་རྒྱ་གར་སྐད་ཀྱི་ནང་ལ་ཡ་དྷརྨ་ཟེར་མཁན་དེ་རེད་བ། དྷརྨ་ཟེར་དེ་ཚོ་འཛིན་པ་དང་འཆང་བ་དང་འཛིན་པ་དེར་གོ་གི་འདུག་བ། ག་རེ་ལ་འཛིན་གྱི་རེད་ཟེར་ན། སྤྱིར་བཏང་ཆོས་ཐམས་ཅད་ལ་འཛིན་ཟེར་ཡ་གཅིག་འདུག་བ། ཀ་བ་དང་བུམ་པ་ལ་སོགས་པ་གང་གང་ཆོས་ཐམས་ཅད་ལ་འཛིན་ཟེར་ཡ་དེ་རང་རང་གི་མཚན་ཉིད་འཛིན་པ། རང་གི་ངོ་བོ་གཞན་དང་མ་འདྲེས་པ་རང་གི་མཚན་ཉིད་འཛིན་པ་དེ་ཟེར་གི་འདུག་བ། ད་ང་ཚོ་དམ་པའི་ཆོས་ཟེར་མཁན་དེ། རྣམ་དཀར་དགེ་བའི་ཆོས་ཟེར་མཁན་དེ་ག་རེ་ནས་འཛིན་དགོས་རེད་ལབ་ན། སོ་སོའི་སེམས་དེ་ཉོན་མོངས་པ་ཕྱོགས་ལ་མ་འགྲོ་ཡ་ཚུལ་ཟིན་ཡ། སོ་སོ་སྒོ་གསུམ་གྱི་སྤྱོད་པ་དེ་སྡུག་ཅག་ནང་ལ་མ་འགྲོ་ཡ། ཡག་ས་ལ་ཚུལ་ཟིན་ཡ་དེ་ལ་ནི་འཛིན་པ། ཟིན་པ། འཆང་བ། དྷརྨ་ཟེར་ཏེ། ག་རེ་འཛིན་གྱི་རེད་ཟེར་ན་སེམས་པ་འཛིན་གྱི་རེད་ལབ་དགོས་རེད། ག་ཕྱོགས་ཆོས་ལ་ཟིན་གྱི་རེད་ཟེར་ན་ད་སྡུག་ཅག་ཁོང་ཁྲོ་འདོད་ཆགས་ཞེ་སྡང་གཏི་མུག་ད་དེ་ནི་ལུས་ངག་ཡིད་གསུམ་གྱི་ཉེས་སྤྱོད་ནང་ལ་ད་སྡུག་པ་ནང་ལ་ཕར་འགྲོ་དུས་ཨ་ནི་ཚུར་ཁ་གཅོད་མཁན་ཚུར་འཛིན་མཁན་ཡིན་ཙང་ནི་འཛིན་པ་ཟེར་གྱི་རེད། སྐྱེས་བུ་ཆུང་ངུ་གི་ཆོས་ཟེར་ཡ་དེ་ག་རེ་ལ་འཛིན་གྱི་རེད་ཟེར་ན་ངན་སོང་ལ་མར་མ་ཟག་ཡ་ཡ་ཟིན་ཐུབ་ཡ། སྐྱེས་བུ་འབྲིང་གི་ཆོས་ཟེར་ཡ་དེ་གི་འཁོར་བའི་གི་སྡུག་བསྔལ་ལ་མ་ཟག་པར་ཐར་པའི་གོ་འཕང་ལ་ཡང་ཟིན་ཐུབ་ཡ། སྐྱེས་བུ་ཆེན་པོ་ཟེར་མཁན་དེ་གི་སྲིད་ཞི་གི་མཐའ་ལ་མི་ལྷུང་བ་ཨ་ནི་སངས་རྒྱས་ཀྱི་གོ་འཕང་ཟིན་ཡ། འཛིན་ཡ། འོ་དེ་འདྲ་ཟེར་གྱི་ཡོད་རེད། ད་འཛིན་པ་ཟེར་ཆོས་ཟེར་ཡ་དེ་གི་ངོ་གདོང་དེ་རེད་དེ། ང་ཚོ་བོད་ཀྱི་ལོ་ཙཱ་བ་དེ་ཚོ་གི་ཆོས་ཟེར་ཡ་དེ་འཛིན་པ་ལ་མ་བརྗོད་པ་བྱས་ནས་སྤྱིར་བཏང་བྱས་ན་འཛིན་པ་ཟེར་ཨའུ་ཛ་གན་ཛི་དང་འཛིན་པ་གི་བཟུང་བ་དང་འཛིན་པ་དང་འཆང་བ་དང་། ཡི་གེ་དེ་འདྲ་བྲིས་ཀྱི་རེད་དེ། དེ་ལ་མ་བརྗོད་པ་བྱས་ནས་བོད་པའི་ལོ་ཙཱ་བ་ཚོ་གི་དྷརྨ་ཟེར་ཡ་གི་འཛིན་པའི་དོན་དེ་ཚུར་བརྗོད་བཞག་ཡོད་རེད། ཆོས་པ་ལ་ཆོས་ཟེར་ཡ་བརྗོད་བཞག་ཡོད་རེད། དེ་ག་རེ་བྱས་ཟེར་ན་ཕྱག་ན་རུ་ཆོས་སུ་ཆོས་དེ་ང་ཚོ་བཅོས་པའི་དོན་རེད་བ། བསྒྱུར་བཅོས་བཏང་པའི་དོན་རེད་བ། བའུ་ཅ་ན་རུ་ཆོས་སུ་བཅོས་ཟེར་ཡ་དེ་གི་སྐུལ་ཚིག་ལ་ཕྱག་ན་རུ་ཆོས་སུ་ཆོས་བྲིས་ཡོད་རེད་བ། བྱས་ཙང་དེ་བཅོས་ཟེར་མ་ལབ་པ་བྱས་ཡང་ཆོས་ཟེར་ཡ་དེ་ག་རེ་རེད་ཟེར་ན་སྐུལ་ཚིག་རྒྱག་དགོས་རེད། དཔེར་ན་མི་གི་བསམ་པ་ཐང་ཐང་མེད་ན་ཁྱེད་རང་བསམ་པ་བཅོས་ཀྱི་རེད་ཟེར་ཏེ་ཆོས་ཤིག་ཟེར་ནས་སྐུལ་ཚིག་རེད་བ། འོ་ད་དེ་དཔེ་གོ་རྒྱུ་ཆེན་པོ་ཞིག་འདུག་བ། ཆོས་བྱས་ཟེར་དུས་བསམ་པ་བཅོས། ལུས་ངག་གི་སྤྱོད་པ་སྡུག་པ་དེ་བཅོས་ཤོག་ལབ་དགོས་རེད། སྡུག་ས་ནས་ཡག་ས་སུ་བཅོས་ཤོག་ལབ་དགོས་རེད། དེ་འདྲའི་གི་མིང་གསར་པ་བཏགས་བྱས་ནས་ཨ་ནི་དམ་པའི་ཆོས་ཟེར་ཡ་དེ། སྔས་མ་ལོ་ཙཱ་བ་དེ་ཚོ་ཧ་ཅང་མཁས་པ་དང་། ཐ་སྙད་དེ་ཚོ་ཕྱུག་པོ་དང་། གོ་རྒྱུ་ཆེན་པོ་དང་ཧ་ལས་པ་ཅིག་རེད་འདུག་བ། དེང་སང་ང་ཚོ་གསར་པ་བསྒྱུར་དགོས་ན་དཀའ་ལས་ཞེ་པོ་ཅིག་འདུག་བ། ཚན་རིག་དེ་ཚོ་བོད་ལ་བསྒྱུར་དུས་དཀའ་ལས་འདུག་བ། སྔས་མ་ལོ་ཙཱ་བ་དེ་ཚོ་དེ་འདྲའི་རྒྱུན་རིང་པོ་དང་ཆ་རྐྱེན་དེ་འདྲ་ཡོད་མ་རེད་དེ། ཧ་ལས་པ་ཅིག་བསྒྱུར་གནང་འདུག་ཆོས་ཟེར་ཡ་དེ། ང་ཚོ་ན་ཅི་ངོ་གདོང་ཆོས་ཟེར་ཡ་དེ་འདྲ་ཅིག་རེད། ནང་གི་དགེ་བའི་ཆོས་ཟེར་ཡ་ཅིག་རེད། ད་ང་ཚོ་ཆོས་ཟེར་ཡ་དེ་དང་པོ་ཧ་གོ་དགོས་ཡ་ཅིག་ལ་ཨ་ནི་ཆོས་ཟེར་ཡ་དེ་བྱེད་དགོས་ཡ་ག་རེ་རེད་ཟེར་དུས་ག་ལ་ཨ་ནི་ང་ཚོ་སྡུག་བསྔལ་མི་འདོད་པ་བདེ་བ་འདོད་པ་རེད། སྡུག་བསྔལ་མི་འདོད་པ་ཡིན་ཙང་སྡུག་བསྔལ་གྱི་རྒྱུ་འོ་འདི་ཕར་བཀག་དགོས་རེད། སྤང་དགོས་རེད། བདེ་བ་འདོད་པ་ཡིན་ཙང་བདེ་བའི་རྒྱུ་ཚུར་སྒྲུབ་དགོས་རེད་གསུང་དགོས་རེད། དེ་འདྲ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོ་རང་གི་བསྟན་པའི་ངོ་སྤྲོད་འདྲ་ཅིག་གནང་བཞག་སྟེ་དཔེ་སྡོམ་ཆེན་པོ་ཞེ་པོ་ཅིག་བསྐྱོན་ཡོད་རེད། སངས་རྒྱས་བཅོམ་ལྡན་འདས་རང་གི་གསུང་རེད། མདོ་རེད། བཀའ་རེད། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བྱ། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་ཟེར་ནས་འོ་དེ་རེད། ད་འདི་སྡོམ་ཚིག་ཆེན་པོ་ཞེ་དྲག་རེད། དང་པོ་སྡིག་པ་ཅི་ཡང་མི་བྱ་ཞིང་ཟེར་ཡ་དེ་ག་རེ་རེད། ཁྱེད་རང་ཚོ་སྡུག་བསྔལ་འདོད་ཀྱི་མི་འདུག་བ། ང་རང་ཚོ་སྡུག་བསྔལ་མི་འདོད་པ་ཡིན་ཙང་། ཨ་ནི་སྡུག་བསྔལ་གྱི་རྒྱུ་སྡིག་པ་སྤང་དགོས་རེད། སྡིག་པ་ཅི་ཡང་མི་བྱ་ཞིང་། སྡུག་བསྔལ་མི་འདོད་པ་ཡིན་ཙང་སྡུག་བསྔལ་གྱི་རྒྱུ་སྡིག་པ་སྤང་ཤོག་གསུང་དགོས་རེད། འོ་དེ་བྱས། ད་དགེ་བ་ཕུན་སུམ་ཚོགས་པ་བྱ་ཟེར་དེ་གིས་ང་རང་ཚོ་ཚང་མ་ལ་བདེ་བ་འདོད་ཀྱི་འདུག་བ། རྨི་ལམ་ཚུན་ཆད་ལ་བདེ་བ་འདོད་ཀྱི་ཡོད་ཙང་བདེ་བའི་རྒྱུ་ག་རེ་རེད། ཨ་ནི་དགེ་བ་དེ་རེད། ཨ་ནི་དགེ་བ་ཕུན་སུམ་ཚོགས་པ་སྒྲུབ་གསུངས་རེད། འོ་དེ་ཡིན་ཙང་ད་དེ་ནི་མདོར་བསྡུས་ན་ཨ་ནི་དགེ་བ་ཕུན་སུམ་ཚོགས་པ་སྒྲུབ་སྟངས་ག་འདྲ་རེད། སྡིག་པ་ཕུན་སུམ་པ་སྤང་སྟངས་ག་འདྲ་རེད་ཟེར་ན་ཨ་ནི་རང་གི་སེམས་ནི་ཡོངས་སུ་འདུལ། ཡང་བསྐྱར་མར་སྡོམ་བརྒྱབ་ན། སྡུག་བསྔལ་གྱི་རྒྱུ་སྡིག་པ་ཅི་ཡང་མི་བྱ་བ། བདེ་བའི་གི་རྒྱུ་དགེ་བ་ཕུན་སུམ་ཚོགས་པ་སྒྲུབ་ན་ག་འདྲ་སྒྲུབ་ཀྱི་རེད་ཟེར་ན་ཨ་ནི་སེམས་བདག་པོ་རྒྱབ་ཀྱི་རེད་ཟེར་ནས་རང་གི་སེམས་ནི་ཡོངས་སུ་འདུལ་ཟེར་དེ་རེད། ད་སྡིག་པ་བྱས་པ་ཡིན་ན་འདྲ། འོ་དེ་ཡིན་ན་སེམས་ཀྱི་ཐོག་ནས་དང་པོ་ཡོང་གི་ཡོད་རེད་བ། སེམས་ཀུན་སློང་ཉོན་མོངས་པ་གི་གཞན་དབང་དུ་གྱུར། དེ་ནས་ལུས་ངག་གི་ཀུན་སྤྱོད་དེ་ཉོན་མོངས་ཀྱི་དབང་དུ་སོང་། ཨ་ནི་མི་དགེ་བཅུ་དང་མཚམས་མེད་ལྔ་ལ་འཇུག་འགྲོ་གི་ཡོད་རེད་བ། དེ་ཡིན་ཙང་ཨ་ནི་གནས་སྐབས་མཐར་ཐུག་ཐམས་ཅད་ཀྱི་སྡུག་བསྔལ་དེ་ཨ་ནི་སེམས་མ་རུངས་པ་ཉོན་མོངས་པ་ལ་ཕྱིན། སེམས་དེ་འདུལ་མ་ཐུབ་པ་བྱས། སེམས་མ་འདུལ་དབང་གིས་ཉོན་མོངས་པའི་དབང་གིས་ནི་ལུས་ངག་གི་སྤྱོད་པ་སྡུག་ཅག་ཅིག་ལ་ཕྱིན་ན་ནི་ཚེ་འདི་ལ་ཡང་སྡུག་བསྔལ་རེད། ཚེ་རབས་གཏན་དུ་ཡང་སྡུག་བསྔལ་ཆགས་ཀྱི་ཡོད་རེད། དེ་ཡིན་ཙང་སེམས་བདག་པོ་རྒྱག་དགོས་རེད། སེམས་ནི་ཡོངས་སུ་འདུལ་ཟེར་ཏེ། དེ། ད་ལྟ་མདོ་ཚིག་དེ་ཚང་མ་ལ་སྐྱོར་རྒྱུ་ཡོད་ན། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བྱ། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་ཟེར། དེ་ནི་རབ་བསྡུས་གསོ་སྦྱོང་ཟེར་ཡ་དེ་ང་ཚོ་སངས་རྒྱས་འཇིག་རྟེན་ཁམས་ལ་ཕེབས་པའི་སྐབས་སུ་སངས་རྒྱས་རེ་རེ་གིས་ཁོ་རང་གི་སངས་རྒྱས་ཀྱི་བསྟན་པ་ངོ་སྤྲོད་སྙིང་བསྡུས་རེ་རེ་གནང་གི་རེད། ད་ལྟ་འདི་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་གིས་གསུངས་བཞག་རྒྱུ་རེད། ད་སྔོན་འདས་པའི་སངས་རྒྱས་རྣམས་ཀྱིས་རང་རང་གི་ཆོས་ཀྱི་འཁོར་ལོ་བསྐོར་དུས་མཐའ་སྡོམ་རེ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 ་བསྐྱོན་གནང་ཡོད་རེད། དེ་ལས་རབ་བསྡུས་གསོ་སྦྱོང་ཟེར་ཡ་དེ་རེད། གསོ་ཟེར་དུས་སྒང་ལ་བསམ་པ་ཡ་གསོ་ཡ། སྦྱོང་ཟེར་དུས་མི་དགེ་བའི་ཕྱོགས་ཕར་སྦྱང་ཡ་མེད་པ་བཟོ་ཡ། རབ་བསྡུས་གསོ་སྦྱོང་ཟེར་དུས་ད་ལྟ་དེ། མཉམ་དུ་གཅིག་སྐྱོར་བྱས་ན་ང་ཚོ་སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བྱ། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བྱ། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན། དེ་ཧ་ཅང་གི་དཔེ་ཕན་ཡོན་ཆེན་པོ། ནམ་རྒྱུན་ང་ཚོ་ཞལ་འདོན་གསུང་མཁན་དཀོན་པོ་རེད་མི་འདུག་བས་དེ། དངོས་གནས་བྱས་ན་འདི་ཞལ་འདོན་གསུང་བསྡད་པ་ཡིན་ན་ཧ་ཅང་རྩ་བ་ཆེན་པོ་རེད། ང་ཚོ་གྲྭ་པ་རབ་ཏུ་བྱུང་བ་ཚོ་གསོ་སྦྱོང་གི་དུས་ཚོད་མ་བྱུང་ན་འདི་སྐྱོར་བཞག་ན་གསོ་སྦྱོང་གོ་ཆོད་ཀྱི་ཡོད་རེད་ད། ཧ་ཅང་གི་ཕན་ཡོན་ཆེན་པོ་གསུང་གི་ཡོད་རེད། ཨ་ནི་ས་གཞི་བྱི་ལ་འདྲ་ཡི་རྒྱག་དགོས་ན་ཡང་གསོ་སྦྱོང་གི་ཚིག་འདི་བཏོན་བཞག་ན་ཨ་ནི་ས་ཆ་ཁོ་རང་བཀྲ་ཤིས་པ་དེ་འདྲ་ཆགས་འགྲོ་གི་རེད་གསུང་གི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཕུང་84000་གི་སྙིང་པོ་མར་བསྡུས་ནས་གསུངས་བཞག་རྒྱུ། འོ་དེ་རེད། ཚུར་བསྡུས་བཞག་ན་སངས་རྒྱས་ཀྱི་ཆོས་ཕུང་84000་དེ་ཚུར་བསྡུས་བཞག་ན་ད་ལྟ་ཤོ་ལོ་ཀ་འདི་ནང་འདུས་ཏེ་ཡོད་རེད། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བྱ། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་གསུངས་རེད། འདི་སངས་རྒྱས་བསྟན་པའི་ངོ་སྤྲོད་དེ་རེད། སངས་རྒྱས་ཀྱི་བསྟན་པ་ཟེར། སངས་རྒྱས་ཀྱི་བསྟན་པ་དར་བར་ཤོག་དར་བར་ཤོག་ཟེར་དེ་ག་འདྲ་ཅིག་དར་གི་རེད་ཟེར་ན། སོ་སོ་སྡིག་པ་ཅི་ཡང་མི་བྱ་བ། ལུས་ཀྱི་སྒོ་ནས་སྡིག་པ། ངག་གི་སྒོ་ནས་སྡིག་པ། ཡིད་ཀྱི་སྒོ་ནས་སྡིག་པ། དེ་ཚོ་ཁྱོན་ནས་མ་བྱས་པ་ཅིག་ལུས་ངག་ཡིད་གསུམ་གྱི་སྡིག་པའི་མི་དགེ་བ་བཅུ་མཚམས་མེད་ལྔ་གང་ཡང་མ་བྱས་ན། སྡིག་པ་ཅི་ཡང་མི་བྱ་ཞིང་། སྡིག་པ་མ་བྱས་པ་ཙམ་མ་ཡིན་པ། མི་དགེ་བ་སྤངས་པ་ཙམ་མ་ཡིན་པ། དགེ་བ་ཕུན་སུམ་ཚོགས་པ་སྒྲུབ། ལུས་ཀྱི་དགེ་བ་ཕུན་སུམ་ཚོགས་པ་སྒྲུབ། ངག་གི་སྒོ་ནས་དགེ་བ་ཕུན་སུམ་ཚོགས་པ་སྒྲུབ། ཡིད་ཀྱི་སྒོ་ནས་དགེ་བ་ཕུན་སུམ་ཚོགས་པ་སྒྲུབ་ཟེར་ནས། ད་ཡིད་ཀྱི་དགེ་བ་ཕུན་སུམ་ཚོགས་པ་སྒྲུབ་ནི་བྱང་ཆུབ་ཀྱི་སེམས་སྒོམ་ཡ། སྟོང་ཉིད་སྒོམ་ཡ། སྙིང་རྗེ་སྒོམ་ཡ། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གི་རྒྱུད་ཕྱུག་པ་བྱས་ནས་བསྒོམས་ན་དགེ་བ་ཕུན་སུམ་ཚོགས་པ་རེད། རེད་བ། ད་དེ་ནས་དགེ་བ་ཕུན་སུམ་ཚོགས་ཡག་གི་དགེ་བ་དེ་ཡང་རབ་འབྲིང་ཐ་གསུམ་མང་པོ་ཡོད་རེད། སྡིག་པ་མི་དགེ་བ་སྤང་བ་ཡང་ཨ་ནི་ང་རང་ཚོ་རིམ་པས་རིམ་པས་རིམ་པས་ཆེ་ཆུང་མང་པོ་ཡོད་རེད་བ། སྐྱེས་བུ་ཆུང་ངུ་གི་དགེ་བ་སྤང་། སྐྱེས་བུ་ཆུང་ངུ་གི་ཨ་ནི་སྡིག་པ་མི་དགེ་བ་སྤང་། སྐྱེས་བུ་ཆུང་ངུ་གིས་བསྡུས་པའི་དགེ་བ་ཕུན་སུམ་ཚོགས་པ་སྒྲུབ། ཡང་སྐྱེས་བུ་འབྲིང་ཟེར་གྱི་ཡོད་རེད། དེ་གི་སྡིག་པ་མི་དགེ་བ་སྤང་། དགེ་བ་ཕུན་སུམ་ཚོགས་པ་སྒྲུབ། དེའི་ཐོག་ནས་སེམས་ཀྱི་འདུལ། སྐྱེས་བུ་ཆུང་ངུ་གི་སེམས་འདུལ་སྟངས། སྐྱེས་བུ་འབྲིང་གི་སེམས་འདུལ་སྟངས། སྐྱེས་བུ་ཆེན་མོ་གི་སེམས་འདུལ་སྟངས། སྡིག་པ་སྤང་སྟངས་ཡང་རང་འགྲིག་ཐག་སོང་ཡོད་རེད། སྐྱེས་བུ་ཆུང་ངུ་ཟེར་དུས་ང་རང་ཚོ་ད་དེ་བློ་ཁོག་ཆུང་ཤོས་ཟེར་གི་རེད། ད་དམ་པའི་ཆོས་སྒྲུབ་མཁན་ནང་ནས་བློ་སྟོབས་ཆུང་བ་འདྲ་གཅིག་ཡོད་རེད། བློ་སྟོབས་འབྲིང་གཅིག་ཡོད་རེད། བློ་སྟོབས་ཆེ་ཤོས་གཅིག་ཡོད་རེད་བ། འོ་དེ་འདྲ་ཡིན་ཙང་ད་དེ་ལ་ཡང་ང་ཚོ་བྱང་ཆུབ་ལམ་གྱི་རིམ་པ་སྐྱེས་བུ་ཆེ་འབྲིང་ཆུང་གསུམ་ཟེར་ཡ་དེ་ཡོང་གི། དེ་ཡིན་ཙང་ད་ང་ཚོ་དང་པོ་སྡིག་པ་ཅི་ཡང་མི་བྱ་ཞིང་དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་འདུལ། རང་གི་སེམས་ཡོངས་སུ་འདུལ་ཟེར་ཡ་དེ། སེམས་རྒྱུད་འདུལ་ཟེར་ཡ་དེ། ག་འདྲ་ཅིག་ཡོང་དགོས་ཟེར་ན། སྡིག་པ་སྤངས་ནས་དགེ་བ་སྒྲུབ། སྡིག་པ་སྤངས་དགེ་བ་སྒྲུབ་སྟངས་ག་རེ་ཟེར་ན་སེམས་རྒྱུད་འདུལ་བ་དེ་རེད་སོང་། ད་འདུལ་ན། སེམས་ཀྱི་རྒྱུད་ཡོངས་སུ་འདུལ་སོང་ན། དེ་ནི་སེམས་རྒྱུད་འདུལ་སྟངས་དེ་ལ་རང་འགྲིག་སོང་འདུག་བ། སེམས་རྒྱུད་ཐ་མ་ཆུང་ངུ་དེ་འདུལ་སོང་ན་ཨ་ནི་མངོན་མཐོ་ལྷ་མིའི་གོ་འཕང་ཐོབ་འགྲོ་གི། སེམས་རྒྱུད་འདུལ་སྟངས་འབྲིང་དེ་ལ་བརྟེན་ནས་ཐར་པ་ཐོབ་གི་རེད། སེམས་རྒྱུད་འདུལ་སྟངས་རབ་དེ་ལ་ཆེ་བ་དེ་ལ་བརྟེན་ནས་སངས་རྒྱས་གོ་འཕང་ཐོབ་གི་རེད། དེ་འདྲ་ཡིན་ཙང་ང་ཚོ་དེ་ལས་སྐྱེས་བུ་ཆེ་འབྲིང་ཆུང་གསུམ་ཟེར་ཏེ། བསམ་པ་གི་བློ་སྟོབས་ཆེ་ཆུང་འདྲ་དེ་མི་འདྲ་གསུམ་ཡོང་གི་ཡོད་རེད་བ། དེ་འདྲ་ཡིན་ཙང་ད་གིན་ངས་གོང་དུ་ཞུས་པ་ནང་བཞིན་སྡུག་བསྔལ་མི་འདོད་པ་ཡིན་ཙང་སྡུག་བསྔལ་གྱི་རྒྱུ་སྡིག་པ། དགེ་བ། སྡིག་པ་ཅི་ཡང་མི་བྱ། དེ་ཡིན་ཙང་ད་སྡུག་བསྔལ་མི་འདོད་ཡག་གི་སྡུག་བསྔལ་དེ་ག་རེ་རེད་ཟེར་ན། སྡུག་བསྔལ་དང་པོ་ངན་སོང་གསུམ་གྱི་སྡུག་བསྔལ། དམྱལ་བ་ཡི་དྭགས་དུད་འགྲོ་གི་སྡུག་བསྔལ་བསམ་གྱིས་མི་ཁྱབ་པ་ཡོད་རེད། དེ་གའི་སྡུག་བསྔལ་མི་འདོད་པ་ཡིན་ཙང་སྡུག་བསྔལ་དེ་ཡི་རྒྱུ། ཨ་ནི་དམྱལ་བ་ཡི་དྭགས་དུད་འགྲོ་ལ་སྐྱེ་ཡག་གི་མཚམས་མེད་ལྔ་དང་མི་དགེ་བ་10་ལ་སོགས་པ་སྡིག་པ་སྟོབས་ཆེ་བ་དེ་གའི་དེ་མ་སྤང་གི་རེད། སྡིག་པ་ཅི་ཡང་མི་བྱ། སྡིག་པ་མི་བྱ་ཡ་དེ་ག་རེ་རེད་ཟེར་ན། ཨ་ནི་མི་དགེ་10་དང་མཚམས་མེད་ལྔ། མི་དགེ་10་སྤོང་གི་སྡིག་པ་དེ། མི་བསད་པ་རྐུན་མ་རྒྱག་ཡ་ལ་སོགས་པ། ད་ང་ཚོ་མི་དགེ་10་ཟེར་ཡ་ཅིག་ཨ་ལི་ངོ་སྤྲོད་གང་ག་ཚ་གི་ཡོད་ཀྱི་མ་རེད། མི་དགེ་10་། མཚམས་མེད་ལྔ་ཟེར་སྡིག་པ་ཆེ་བ་དེ་ཚོ་དེ་རེད། སྡིག་པ་ཆེ་བ་དེ་གའི་འབྲས་བུ་ཆེ་བ་ག་རེ། ངན་སོང་གསུམ་ལ་ཡོང་ཟ་དགོས་རེད། ངན་སོང་ལ་སྐྱེ་དགོས་རེད། ངན་སོང་གི་སྡུག་བསྔལ་མི་འདོད་པ་ཡིན་ཙང་སྡུག་བསྔལ་དེ་གི་རྒྱུ་སྡིག་པ་ཅི་ཡང་མི་བྱ། ད་དེ་ནི་ངན་སོང་གི་སྡུག་བསྔལ་མི་འདོད་ན་དགེ་བ་ག་རེ་རེད་ཟེར་ན། མངོན་མཐོ་ལྷ་དང་མི་ཡི་གོ་འཕང་གི་བདེ་བ་དེ་དགོས་ཀྱི་ཡོད་ཙང་བདེ་བ་དེ་ཡི་རྒྱུ་ག་རེ་རེད་ཟེར་ན་དགེ་བ་དགོས་ཀྱི་རེད། ཨ་ནི་དགེ་བ་ཕུན་སུམ་ཚོགས་པ་བྱ་ཟེར་དུས་དགེ་བ་དེ་ག་རེ་རེད། མངོན་མཐོ་ལྷ་མིའི་གོ་འཕང་ཐོབ་ཡག་གི་རྒྱུ། ཨ་ནི་མི་དགེ་10་སྤོང་གི་ཚུལ་ཁྲིམས་ལ་ལབ་ཀྱི་རེད། དགེ་བ་ཕུན་སུམ་ཚོགས་པ་གི་དགེ་བ་ཕུན་སུམ་ཚོགས་པ་དེ་ཚུལ་ཁྲིམས་ཕུན་སུམ་ཚོགས་པ། སྦྱིན་པ་ཕུན་སུམ་ཚོགས་པ། སྨོན་ལམ་དྲི་མ་མེད་པ་མཚམས་སྦྱར་ནས་དགེ་བ་ཕུན་སུམ་ཚོགས་པ་བྱས་ཟེར། དེ་འདྲའི་སྒོ་ནས་ནི་སྐྱེས་བུ་ཆུང་ངུ་གི་བསམ་པ་ཡོངས་སུ་འདུལ་ཟེར་ཏེ། སྡིག་པ་མི་དགེ་བའི་ཕྱོགས་ལ་ཁྱོན་ནས་མི་འགྲོ་ཡ། རེད་བ། ཚེ་འདི་གི་ཕྲག་དོག་འགྲན་སེམས་ཆགས་སྡང་རྨོངས་གསུམ། འཇིག་རྟེན་ཆོས་བརྒྱད། ཨ་ནི་དགྲ་འདུལ་གཉེན་སྐྱོང་། རང་གཅེས་གཞན་ཕངས་ཀྱི་བློ་དེ་གའི་ཕར་སྤངས་བྱས་ནས། ཨ་ནི་ཚེ་ཕྱི་མའི་ལྷ་མིའི་གོ་འཕང་ཐོབ་ཡག་གི་བསམ་བློ་རྣམ་པར་དག་པ་ཅིག་རྒྱུད་ལ་སྐྱེས་སོང་ན། ཨ་ནི་རང་གི་སེམས་ཡོངས་སུ་འདུལ་ཟེར་ཏེ། དེ་ནི་སངས་རྒྱས་བསྟན་པ་ཡིན་ཟེར་དུས་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་སྐྱེས་བུ་ཆུང་ངུ་གི་བསྟན་པ་དེ་ཡིན་གསུངས་རེད། སྐྱེས་བུ་ཆུང་ངུ་ཟེར་ན་ད་ང་རང་ཚོ་ཆོས་སྒྲུབ་མཁན་གྱི་གང་ཟག་ལ་བློ་རབ་འབྲིང་ཐ་གསུམ་གྱི་ནང་ནས་ཆུང་ངུ་དེ། དང་པོ་དེ། དམའ་རིམ་དེ། གཞི་རིམ་དེ་ཡིན་གསུངས། ད་གཉིས་པ་དེ་ག་རེ་རེད་ཟེར་ན། ཨ་ནི་སྡིག་པ་ཅི་ཡང་མི་བྱ་ཞིང་དགེ་བ་ཕུན་སུམ་ཚོགས་པ། རང་གི་སེམས་ནི་ཡོངས་སུ་འདུལ། སྐྱེས་བུ་འབྲིང་གི་བསམ་པའི་ཐོག་ནས་བསམ་པ་འདུལ་སྟངས། སྡིག་པ་སྤང་སྟངས། དགེ་བ་སྒྲུབ་སྟངས་སོགས་ཡོང་དགོས་རེད། ད་སྡུག་བསྔལ་ག་རེ་ཟེར་ན། ང་རང་ཚོ་ངན་སོང་གསུམ་ལས་ཐར་ན་ཡང་འཁོར་བའི་གི་གནས་ལ་ཡོད་ཕྱིན་ཆད་ལ། ཨ་ནི་སྲིད་པའི་རྩེ་མོ་གི་ལྷ་ནས་བཟུང་སྟེ་གཟུགས་ཁམས་གནས་རིས་17། འདོད་ལྷ་དྲུག་ལ་སོགས་པ། གླིང་བཞི་གི་མི་ལ་སོགས་པ་ལྷ་དང་མི། འཁོར་བའི་ཕུན་སུམ་ཚོགས་པ་ག་འདྲ་ཅིག་ང་ཚོ་ལ་སྐྱེ་བ་བླངས་པ་ཡིན་ན་ཡང་། ངན་སོང་གི་སྡུག་བསྔལ་ཛ་དྲག་པོ་དེ་མེད་ན་ཡང་། འཁོར་བའི་སྡུག་བསྔལ་ཟེར་ཡ་ཅིག་མནར་བསྡད་ཡོད་རེད་ང་ཚོ། མི་ལ་ཆ་བཞག་ན་སྐྱེ་རྒ་ན་འཆི་གི་སྡུག་བསྔལ། རེད་བ། ད་སྐྱེ་བའི་སྡུག་བསྔལ། རྒ་བའི་སྡུག་བསྔལ། ན་བའི་སྡུག་བསྔལ། འཆི་བའི་སྡུག་བསྔལ། ད་ག་ནང་བཞིན་འདོད་པའི་དངོས་པོ་བཙལ་ཀྱང་མི་རྙེད་པའི་སྡུག་བསྔལ། ང་ཚོ་འདོད་ཡག་གི་དངོས་པོ་དེ་མ་རག་ཡ་སྡུག་བསྔལ། གྲོགས་མི་སྡུག་པ་དང་འཕྲད་པའི་སྡུག་བསྔལ། སོ་སོ་མི་འདོད་ཡག་དེ་འཕྲད་ཡོང་གི་འདུག་བ། གྲོགས་ཡིན་ན་འདྲ། དགྲ་ཡིན་ན་འདྲ། འཛམ་བུ་གླིང་ཡོངས་སུ་རྫོགས་པ་ལ་མི་འདོད་པ་རྐྱང་རྐྱང་དེ་འཕྲད་འགྲོ་གི་འདུག་བ། དམག་ཡིན་ན་འདྲ། མུ་གེ་ཡིན་ན་འདྲ། དཔེ་ལ་སོགས་པ་དེ་འདྲའི་གི་སྡུག་བསྔལ་སྣ་ཚོགས་ཀྱི། ངན་སོང་ལ་ལྟོས་ཏེ་ང་ཚོ་བདེ་སྐྱིད་འདྲ་བརྩི་གི་རེད་མ་གཏོགས། ཞིབ་འཇུག་ཅིག་བྱས་པ་ཡིན་ན་ང་ཚོ་སྡུག་བསྔལ་རང་རེད་བ། ཡང་མངོན་མཐོ་ལ་ཡང་སྡུག་བསྔལ་རྐྱང་རྐྱང་རེད། མི་ལ་སྐྱེ་རྒ་ན་འཆི་ཟེར་སྤྱིར་བཏང་གི་ཞུས་པ་ཡིན་ན། ལྷ་མ་ཡིན་ལ་འཐབ་རྩོད་ཀྱི་སྡུག་བསྔལ། ལྷ་ལ་འཆི་འཕོ་ལྟུང་བའི་སྡུག་བསྔལ་ཟེར་ཡ་དེ། མདོར་ན་སྲིད་པ་འཁོར་བ་འདི་ལ་འཁྱམས་ཕྱིན་ཆད་ལ་སྡུག་བསྔལ། སྡུག་བསྔལ་གྱི་ནང་ནས་ང་ཚོ་ནག་ཤོས་དེ་ག་རེ་རེད། ཉོན་མོངས་པ་དང་གཞན་དབང་དུ་སོང་བ་དེ་སྡུག་བསྔལ་དེ་སྡུག་ཤོས་དེ་ཆགས་ཀྱི་ཡོད་རེད། དེ་ང་ཚོ་ད་ལྟ་ཉོན་མོངས་སྡུག་བསྔལ་ངོས་བཟུང་ཐུབ་ཀྱི་ཡོད་མ་རེད་བ། ང་ཚོ་ལ་ག་དུས་མངོན་མཐོ་གི་སྡུག་བསྔལ་ཟེར་མཁན་དེ། ལས་དང་ཉོན་མོངས་ཀྱི་གཞན་དབང་དུ་སོང་བ་དེ་རེད། ལས་ངན་པ་བསགས་ཚར་དུས་ལས་དེ་གི་གཞན་དབང་མ་གཏོགས་ང་ཚོ་གང་ཡང་བྱེད་ཡ་ཡོད་མ་རེད། ཉོན་མོངས་པ་གི་གཞན་དབང་དུ་གཅིག་སོང་དུས། འདོད་ཆགས་ཞེ་སྡང་ཁོང་ཁྲོ་ལ་སོགས་པ་གི་གཡོག་པོ་གཡོག་ནག་བྱས་ནས་བསྡད་དགོས་འདུག་བ། སེམས་ཕུན་སུམ་ཚོགས་པ་ག་རེ་དྲན་ན་ཡང་དེ་དབང་ཕྱོགས་ལ་འགྲོ་ཐུབ་ཀྱི་མི་འདུག་བ། ཉོན་མོངས་ཀྱི་གཞན་དབང་ཟེར་མཁན་དེ་སྡུག་བསྔལ་ཆེ་ཤོས་ཆགས་ཀྱི་ཡོད་རེད། དངོས་གནས་བྱས་ན་སྡུག་བསྔལ་ལྟ་ཤེས་མཁན་ཅིག་ཡིན་ན་ཟེར་ཡིན་ད། སྡུག་བསྔལ་ངོས་མ་ཟིན་ན་ད་ཉོན་མོངས་དེ་ལས་ཀྱི་སྡུག་བསྔལ་གྱིས་བརྩི་གི་མ་རེད་བ། ད་ང་ཚོ་གང་ག་ཅིག་ཡོངས་གྲགས་ཀྱི་སྡུག་བསྔལ་ན་ཚ་འདྲ་ཅིག་མ་བྱུང་། ཅིག་དབུལ་ཕོངས་སྡུག་བསྔལ་ཞེ་པོ་མ་བྱུང་ན་སྡུག་བསྔལ་ཟེར་གྱིས་བརྩི་གི་མི་འདུག་བ། དངོས་གནས་བྱས་ན་ང་ཚོ་སྡུག་བསྔལ་ཉིན་རེ་བཞིན་དུ་ཆུ་ཡི་གཉེར་མ་བཞིན་དུ་མནར་བསྡད་ཡོད་རེད། ཉོན་མོངས་ཀྱི་གཞན་དབང་། ལས་ཀྱི་གཞན་དབང་། མ་རིག་པའི་གི་གཞན་དབང་། དེ་འདྲའི་གི་འཁོར་བ་ནང་ལ་ཟག་ཕྱིན་ཆད་ལ་སྡུག་བསྔལ་གསུམ་པོ་གང་རུང་གཅིག་གིས་མནར་བསྡད་ཡོད་རེད། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡ་ཡོད་རེད། ད་སྡུག་བསྔལ་གྱི་སྡུག་བསྔལ་ཟེར་ཡ་དེ་ང་ཚོ་ངོས་བཟུང་ཐུབ་པ་བྱེད། ན་ཚ་ན་ཡ། སེམས་པ་མི་སྐྱིད་ཡ། བསམ་པ་འཁྲུག་ཡ། ད་དབུལ་ཕོངས་ཀྱི་སྡུག་བསྔལ་དང་། དམག་འཁྲུག་གི་སྡུག་བསྔལ་དང་། མུ་གེ་གི་སྡུག་བསྔལ་དང་། ད་སྣ་ཚོགས་ང་ཚོ་མྱོང་བསྡད་པ། ང་རང་ཚོ་ཡོངས་གྲགས་འབུ་གྲོག་མ་ཚུན་ཆད་ཀྱི་ངོས་བཟུང་བསྡད་མཁན་གྱི་སྡུག་བསྔལ། ཚོར་བའི་སྡུག་བསྔལ་དེ་ལ་ཡ་སྡུག་བསྔལ་གྱི་སྡུག་བསྔལ་ཟེར་གྱི་རེད། ཁོ་ལ་སྡུག་བསྔལ་གྱི་སྡུག་བསྔལ་ཟེར་སྙིང་རྩ་ག་རེ་བྱས་ནས་རྒྱག་དགོས་རེད་ཟེར་ན། ལས་དང་ཉོན་མོངས་ཀྱི་གཞན་དབང་ལ་སོང་བའི་གི་ཁྱབ་པ་འདུ་བྱེད་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ། རྨང་གཞི་གི་ཐོག་ནས་སྡུག་བསྔལ་གྱི་སྡུག་བསྔལ་ཟེར་ཡ་དེ་རེད། དཔེར་ན་རྨ་ཅིག་ཡོད་ན་སྡུག་བསྔལ་རེད། ཡང་བསྐྱར་དེ་སྒང་ལ་ཚྭ་ཁུ་ཅིག་བླུགས་ན། ཆུ་ཚ་པོ་ཅིག་བླུགས་ན་ཡང་བསྐྱར་སྡུག་བསྔལ་གྱི་སྡུག་བསྔལ་ཆགས་འདུག་དེ་འདྲ་པོ་ཅིག་ཆགས་ཡོད་རེད། ད་ང་ཚོ་གི་འགྱུར་བའི་སྡུག་བསྔལ་ཟེར་མཁན་དེ་ཇོ་ཚ་པོ་ཡོད་རེད་ད། ང་རང་ཚོ་གི་ད་ལྟ་བདེ་བ་ཡིན་དེ་བདེ་བ་ངོས་འཛིན་བྱས་དེ་ཡ་དེ་དངོས་གནས་བྱས་ན་འགྱུར་བའི་སྡུག་བསྔལ་ཆགས་ཡོད་རེད། བདེ་བ་དངོས་གནས་དེ་ང་ཚོ་ཅི་ཡང་མྱོང་གི་ཡོད་མ་རེད་ད། ད་ལྟ་ཐར་པ་མ་ཐོབ་ཀྱི་བར་དུ། ཉོན་མོངས་མ་སྤངས་ཀྱི་བར་དུ། ཐར་པའི་གོ་འཕང་མ་ཐོབ་བར་དུ། ད་བྱང་ཆུབ་ཀྱི་སེམས་དེ་སྙིང་རྗེ་ཆེན་པོ་གི་རྒྱུད་ལ་ཅི་མྱང་གི་བདེ་བ་ཞེ་པོ་ཅིག་མྱོང་བ་ཡོད། ད་དེ་སྙིང་སྟོབས་ཀྱི་བདེ་བ་ཅིག་རེད། ད་དེ་གའི་དེ་མ་གཏོགས་ཟག་མེད་ཀྱི་བདེ་བ་མ་ཐོབ་བར་བདེ་བ་མྱོང་གི་ཡོད་མ་རེད་དོ། ང་ཚོ་ད་ལྟ་མྱོང་བསྡད་མཁན་གང་ག་འགྱུར་བའི་སྡུག་བསྔལ་ཟེར་དེ་རེད། ང་ཚོ་གི་བདེ་བ་བརྩི་དེ་རེད། འཛམ་བུ་གླིང་གང་ག་གི་བདེ་བ་བརྩི་དེ་རེད་ད་ལྟ། དཔེར་ན་གྲོད་ཁོག་ལྟོགས་པའི་སྐབས་ལ་ཁ་ལག་ཟ་ན་ང་ཚོ་བདེ་བ་བརྩི་གི་རེད་བ་དེ། དེ་ལ་འགྱུར་བའི་སྡུག་བསྔལ་ལབ་དགོས། འགྱུར་བའི་སྡུག་བསྔལ་ཤ་སྟག་ཆགས་དུས་རེད། ག་རེ་བྱས་ཟེར་ན་འགྱུར་སྡུག་བསྔལ་ང་ཚོ་གི་ད་ལྟ་བདེ་བ་ཟེར་ཟག་བཅས་ཀྱི་ཚོར་བ་བདེ་བ་དེ། འཛམ་བུ་གླིང་མི་ཚང་མ་གི་བདེ་བ་བརྩི་བསྡད་ཡ་དེ། ང་རང་ཚོ་བདེ་བ་སྣང་ཤར་རེད། ཚོར་ཤར་རེད་མ་གཏོགས་ངོ་མ་བྱས་པ་ཡིན་ན་སྡུག་བསྔལ་ཅིག་ཡིན། སྡུག་བསྔལ་ཆེ་ཆུང་གཉིས་བརྗེ་པོ་ལོག་ཡག་གི་མཚམས་དེ་རེད། ཨ་ནི་ང་ཚོ་བདེ་བ་ལབ་དེ་རེད། གོམ་པ་སྤོ་ནས་འགྲོ་འགྲོ་འགྲོ་དཀའ་ལས་ཁག་དཀའ་ལས་ཁག་ནས་མ་བསྡད་ན་སྐྱིད་པོ་འདུག་ཟེར་གི་རེད་བ། དེ་སྐྱིད་པོ་ཚོར་དེ་རེད་མ་གཏོགས་བདེ་བ་ལབ་ཤར་རེད་མ་གཏོགས་བདེ་བ་མ་རེད་ཟེར་ཏེ། བདེ་བ་སྡུག་བསྔལ་གཞན་དག་གཉིས་ཀྱི་མཐུད་མཚམས་དེ་རེད་དོ། གོམ་པ་སྤོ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 ་ནས་དཀའ་ངལ་ཞེ་པོ་ཅིག་འཕྲད་ནས་མ་བསྡད་རེད་བ། བསྡད་ནས་སྡུག་བསྔལ་འགོ་བཙུགས་དགོས་རེད་དེ་དུས། ཡང་ཏོག་ཙམ་བསྡད་ན་ལྐུགས་ན་འོར་ཡང་ཡར་མ་ལངས་ན་སྡུག་བསྔལ་ཆགས་འདུག་བ། ཡང་བསྡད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 ་དཀའ་ངལ་ཞེ་པོ་འཕྲད་དེ་ཡར་ལངས་ན་སྐྱིད་པོ་འདུག་བ། འགྲོ་ན་སྐྱིད་པོ་འདུག་བ། དེ་མཚམས་ཀྱི་རེད། དཔེར་ན་སློབ་གྲྭ་ཕྲུ་གུ་ཅིག་ན་ཧ་གོ་གི་རེད། རྒྱུགས་སྤྲོད་བྱེད་པའི་སྐབས་ལ་དངངས་སྐྲག་ཞེ་པོ་ཅིག་རྒྱུགས་སྤྲོད་ཚར་ཚར་དེ་ཨ་རང་རེ་ཟ་ག་བྱས་རོགས། ད་གིན་དངངས་སྐྲག་ཆེན་པོ་དེ་མ་མེད་པ་ཆགས། སྡུག་བསྔལ་གཞན་གྱིས་མགོ་མ་ཚུགས་པའི་བར་དེར་ང་ཚོ་བདེ་བ་སྣང་ཤར་བ། གྲོད་ཁོག་ཞེ་པོ་ཅིག་ལྟོགས་ནས་སྡུག་བསྔལ་ཚད་ལས་བརྒལ་བ་འབྱོར་བ། ད་ཁ་ལག་ཟ་དུས་ཞེ་པོ་སྐྱིད་པོ་བརྩི་གི་རེད་བ། ད་ལྟ་གྲོད་ཁོག་ལྟོགས་དེ་སྡུག་བསྔལ་དེ་མེད་པ་ཆགས་པའི་སྐབས་ལ་བདེ་བ་བརྩི་དེ་རེད་མ་གཏོགས་ཁྱེད་རང་གྲོད་ཁོག་རྒྱགས་དྲགས་པའི་སྡུག་བསྔལ་འགོ་ཚུགས་ཀྱི་ཡོད་རེད་ནི། ཡང་མུ་མཐུད་ནས་ཟ་ཟ་ཟ་བྱེད་དོན་བདེ་བའི་ངོ་བོ་གནས་ཀྱི་མ་རེད། ཁོ་སྡུག་བསྔལ་ངོ་འགྱུར་རེད་ཡང་། ཡང་ཟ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 ་ཨར་མི་དེ་མ་བཅུག་བཞག་ནས་ཡང་སྐྱིད་པོ་ཡོད་རེད་ཡང་། བྱས་ཙང་དེ་འདྲའི་བརྗེ་པོ་ལོག་བསྡད་མཚམས་དེ་ལས་ང་ཚོ་འཇིག་རྟེན་གྱི་བདེ་བ་ཟེར་དེ་འདྲའི་བརྗེ་པོ་ལོག་ཡོད་རེད་ས། དེ་འདྲའི་ཅིག་ལ་ང་ཚོ་ཟག་བཅས་ཀྱི་ཚོར་བ་བདེ་བ་ལབ་དགོས་རེད། དོན་ངོ་མ་བྱས་ན་ག་རེ་སྡུག་བསྔལ་སྐོར་ར་བརྒྱབ་བསྡད་ཡོད་རེད། འགྱུར་བའི་སྡུག་བསྔལ་རེད། དེ་ཚོ་ཚང་མ་ལས་དང་ཉོན་མོངས་ཀྱི་བྱུང་རྒྱུ་རེད། རྩ་བའི་ཉོན་མོངས་པ་དབང་དུ་བྱུང་རྒྱུ་རེད། དེ་ཚོ་ཚང་མ་ཕར་བཏོན་ནས་ཐར་པའི་གཏན་གྱི་བདེ་བ་ཟེར་ཡ་ཅིག་ཟག་མེད་ཀྱི་བདེ་བ་ཟེར་ཡ་དེ། བདེ་བ་མགོ་གཅིག་བཙུགས་ཐལ་ཏེ་བདེ་བ་ནས་བདེ་བ། བདེ་བ་ནས་བདེ་བ། བསྐལ་པ་ནས་བསྐལ་པ། བསྐལ་པ་ནས་བསྐལ་པའི་བདེ་བ་ལ་བདེ་བའི་ངོ་བོ་རང་གནས་ཐུབ་མཁན་དེ་ལ་ཟག་མེད་ཀྱི་བདེ་བ་ཟེར། གཏན་གྱི་བདེ་བ་ཟེར། ཐར་པའི་བདེ་བ་ཟེར། དེ་ཉན་ཐོས་ཡིན་ན་དགྲ་བཅོམ་པའི་འབྲས་བུ་ཐོབ་དུས། ཚོགས་ལམ་དང་སྦྱོར་ལམ་དང་མཐོང་ལམ་དུ་ཉོན་མོངས་པ་སྤངས་འགོག་བདེན་ཐོབ། འགོག་བདེན་ལ་མཉམ་པར་བཞག་ན་ད་དངོས་གནས་ཟག་མེད་ཀྱི་ཚོར་བ་བདེ་བ་དེ་རག་གི་ཡོད་རེད་དོ། དེ་བར་དུ་ང་ཚོ་བདེ་བ་ཉིད་མྱོང་གི་ཡོད་མ་རེད། འོ་ད་དེ་ལ་འགྱུར་བའི་སྡུག་བསྔལ་གསུངས་ཡོད་རེད། ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ན་ང་རང་ཚོ་ད་དཔེ་དེ་ལས་དང་ཉོན་མོངས་ཀྱི་གཞན་དབང་གསུངས་པ་དེ་རེད། ཟག་བཅས་ཉེར་ལེན་ཕུང་པོ་དེ་རེད། ཚང་མ་ལ་ལས་དང་ཉོན་མོངས་ཀྱི་གཞན་དབང་དེ་ལ་སྡུག་བསྔལ་ཟེར་རེད། ད་ལྟ་ང་ཚོ་དཔེ་ཆ་དེ་ལྟ་སྒོམ་བརྒྱབ་ན་མ་གཏོགས་སྡུག་བསྔལ་དེ་ངོས་བཟུང་ཐུབ་ཀྱི་ཡོད་མ་རེད་ཟེར། ད་དེ་སྡུག་བསྔལ་དེ་ངོས་བཟུང་ཐུབ། དེ་ལ་ཐར་འདོད་ཀྱི་བློ་སྐྱེས་པ་ཡིན་ན་ཨ་ནི་ངེས་འབྱུང་ཟེར་ཆགས་ཀྱི་རེད། བློ་བཅོས་མ་མ་ཡིན་པ་དེ་ལས། ལས་དང་ཉོན་མོངས་ཀྱི་གཞན་དབང་ཟེར་དེ་སྡུག་བསྔལ་ཡིན་པ་ང་ཚོ་ཚོར་གྱི་ཡོད་མ་རེད་མ་གཏོགས། ང་ཚོ་ག་རེ་རེད་ཟེར་ན་ཁོང་ཁྲོ་གི་གཞན་དབང་། ཁོང་ཁྲོ་གི་གཡོག་པོ་ཆགས་བསྡད་ཡོད་རེད། འདོད་ཆགས་ཀྱི་གཡོག་པོ་ཆགས་བསྡད་འདུག་བ། ཞེ་སྡང་། ཕྲག་དོག་འགྲན་སེམས། དེ་གས་ང་ཚོ་ལ་དཔོན་པོ་བྱེད། ང་ཚོ་དེ་གི་གཡོག་པོ་བྱེད། ང་ཚོ་ཉོན་མོངས་ཀྱི་ཁ་ལ་ཉན། ཉོན་མོངས་པ་དེ་ག་རེ་ལབ་ན་དེ། བཀའ་སྲུང་སྤྱི་སྒྲུབ་འདྲ་དེ་བྱེད་འགྲོ་དུས་དེ་ནི་སྡུག་པ་ལ་སྦྱར་འགྲོ་གི་འདུག་བ་ཚང་མ་ལོ། རེད་བ། དེ་ནི་ཡིན་ཙང་ཉོན་མོངས་ཀྱི་གཞན་དབང་དེ་ལ་ད་སྡུག་བསྔལ་ཆེ་ཤོས་ཆགས་དགོས་རེད། ང་ཚོ་སྡུག་བསྔལ་གྱི་སྡུག་བསྔལ་ལ་སྣང་བ་གི་སྙིང་རྗེ་དང་བྲལ་འདོད་དེ་འབུ་གྲོག་མ་ཚུན་ཆད་ལ་ཡོད་རེད་ཟེར། སྡུག་བསྔལ་སྡུག་བསྔལ་ལ་ཐར་འདོད་སུ་རེད་ན་ཡོད་རེད། རྒྱུའི་སྡུག་བསྔལ་ལ་ཐར་འདོད་དེ་ང་ཚོ་ནང་པ་མ་གཏོགས་ཕྱི་རོལ་པ་ཁ་ཤས་ལ་ཡོད། ཁོ་ཚོ་དེ་སྒོམ་བརྒྱབ་དེ་ངས་དེ་ཚོ་གི་སྒོམ་བརྒྱབ་ན་གང་ཚང་ཅིག་ལ་སྡུག་བསྔལ་གང་ག་ངོས་བཟུང་ཐུབ་ཀྱི་ཡོད་རེད་ད། ཡིན་ན་ཡང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལས་སྡུག་བསྔལ་ངོས་བཟུང་ཐུབ་མཁན་དེ་ནང་པ་མ་གཏོགས་སུ་གཅིག་ཡོད་མ་རེད། ལས་དང་ཉོན་མོངས་ཀྱི་གཞན་དབང་གི་སྡུག་བསྔལ་དེ། ཉོན་མོངས་84000་ང་ཚོ་ལ་སྡུག་པ་བཏང་མཁན་དེ་ག་ཚོད་ཡོད་རེད་ཟེར་ན་84000་ཐམ་པ་ཡོད་རེད། སོ་སོ་གི་རྒྱུད་ལ་ཚང་བསྡད་ཡོད་རེད། སོ་སོ་དེ་གི་གཡོག་པོ་རང་བྱས་ནས་ཨ་ནི་རང་དབང་མེད་པ། བྱང་ཆུབ་ཀྱི་སེམས་སྒོམ་གྱི་ཡིན་ཟེར་ན་ཡང་རང་དབང་མེད་པ། སྙིང་རྗེ་སྒོམ་གྱི་ཡིན་ཟེར་ན་ཡང་རང་དབང་མེད་པ། ཕུན་སུམ་ཚོགས་པ་ག་རེ་བྱེད་ཀྱི་ཡིན་ཟེར་ན་བསམ་གྱི་ཡོད་རེད་དེ་ང་ཚོ་ལ་དབང་ཆ་ཡོད་མ་རེད། ཉོན་མོངས་པ་གི་གཞན་དབང་ལ་སོང་། ཉོན་མོངས་པ་གི་གཡོག་པོ་ལ་ཕྱིན། ཨ་ནི་ཐ་མ་དེ་དེ་ནི་སྐྱེ་རྒ་ན་འཆི་གི་སྡུག་བསྔལ་ནང་ལྷུང་། དེ་འདྲའི་སྐོར་ར་བརྒྱབ་བསྡད་སྟངས་ཅིག་ཡོད། ད་དེ་ང་ཚོ་དེ་རིང་གི་ཧྲོབ་སི་ཀ་ཅིག་ཞུས་པ་ཙམ་གྱིས་གོ་ཁག་པོ་བྱེད་ཀྱི་རེད། དཔེ་ཆ་ལྟ་མཁན་གྱིས་ན་ནི་གཞི་ནས་ཉོན་མོངས་84000་རྩ་ཉོན་དྲུག་ནས་ཉེ་ཉོན་20་དང་ད་བདག་འཛིན་དང་དེ་གའི་དེ་ཡག་པོ་ཅིག་དེ་ཚོ་ཚང་མ་ཡོང་བ་གི་རྩ་བ་རྩ་བ་དེ་ག་རེ་རེད་ཟེར་ན་ཨ་ནི་མི་ཤེས་པ། རྨོངས་པ། ཧ་མ་གོ་ཡ། འོ་དེ་ཨ་ནི་ནང་པ་སངས་རྒྱས་པའི་ཆོས་ཀྱི་ནང་ནས། སྡུག་བསྔལ་ཐམས་ཅད་ཀྱི་རྩ་བ་ག་རེ་རེད་ཟེར་ན་ཉོན་མོངས་པ། ཉོན་མོངས་ཀྱི་རྩ་བ་ག་རེ་རེད། མི་ཤེས་པ་དེ་རེད་ལ། དངོས་པོ་གི་གནས་སྟངས་དེ་མི་ཤེས་པ། ཆོས་ཁོ་རང་གི་གནས་སྟངས་དེ་གསང་བའི་གནས་སྟངས་དེ་ཡིན་པ་དེ་ཡིན་པ་ཧ་མ་གོ། མ་ཡིན་པ་དེ་མ་ཡིན་པ་ཧ་མ་གོ། རྨོངས་པ་ཅིག་ཡོད་རེད། ད་རྨོངས་པ་ཟེར་མཁན་དེ་ད་ཧ་ཅང་གི་ང་ཚོ་ན་ཚ་འདྲ་མ་ཟེར་ན་ཀན་སར་སྡུག་ཤོས་དེ་རེད་ད་དེ། ད་དེ་རྨོངས་པ་དེ་ངོས་ཀྱིས་བཟུང་ནས་དེ་གི་གཞན་དབང་ལ་སོང་བ་དེ་གཅིག་ཤེས་ན་ཨ་ནི་རང་ཉིད་དེ་ལ་ཐར་འདོད་ཀྱི་བློ་སྐྱེ། རང་ལས་གཞན་པའི་མ་རྒན་སེམས་ཅན་ཐམས་ཅད་ཡང་དེ་འདྲའི་མི་ཤེས་པ་ཧ་མ་གོ་ཡ་རྨོངས་པའི་དབང་ལ་ལྷུང་བསྡད་པ་དེ་ཧ་ཅང་གི་སྙིང་རྗེ་ཅིག་སྐྱེ། ཨ་ནི་དེ་སྙིང་རྗེ་ཚད་དང་ལྡན་པ་ཆགས་ཀྱི་རེད། སྙིང་རྗེ་སྟོབས་ཆེན་པོ་ཆགས་ཀྱི་རེད། དེ་འདྲའི་རྨོངས་པ་དེ་ང་རང་ཚོ་གི་མགོ་ནས་སྙིང་རྗེ་ཞིག་སྐྱེ་ཐུབ་པ་ཡིན་ན་འཛམ་བུ་གླིང་གི་ཕུན་སུམ་ཚོགས་པ་གང་ག་ང་ཚོ་ད་ལྟ་ཡས་མས་ཤོར་བསྡད་ས་ཚང་མ་སྙིང་རྗེ་གི་སྐྱེ་ས་གི་གཞི་ཆགས་འགྲོ་རེད་བ། དེ་ཡིན་ཙང་ད་ལྟ་ང་ཚོ་ནང་ཆོས་ནང་ལ་ག་རེ་གསུངས་འདུག་ཟེར་ན་ད་ལྟ་ངས་དེ་བཤད་བསྡད་པ་དེ་ཨ་ནི་སྐྱེས་བུ་འབྲིང་གི་སྐབས་སུ་ཨ་ནི་ང་རང་ཚོ་ལས་དང་ཉོན་མོངས་ཀྱི་གཞན་དབང་སོང་བ་དེ་ངོས་བཟུང་དེ་ལས་ཐར་འདོད་ཀྱི་བློ་ཅིག་སྐྱེ། ཨ་ནི་དེའི་རྒྱུ་ཨ་ནི་རྩ་བ་མ་རིག་པ་དེ་བཀག་དགོས་ཡ། ཨ་ནི་སྡིག་པ་ཅི་ཡང་མི་བྱ་ཟེར་ཡ་གི་ཨ་ནི་མ་རིག་པ་སྤང་བདག་མེད་པ་རྟོགས་པའི་ཤེས་རབ་རྒྱུད་ལ་སྐྱེ། སྡིག་པ་ཅི་ཡང་མི་བྱ་ཟེར་ཡ་དེ་ཐོག་མ་མ་རིག་པ་ནི་ཨ་ནི་ལས་དང་ཉོན་མོངས་ཀྱི་གཞན་དབང་ལ་སོང་ཡ་དེའི་དབང་གིས་འཁོར་བ་འཁོར་བྱེད་ཀྱི་ལས་བསགས་ཡ་མི་དགེ་བ་ཐམས་ཅད་སྤང་དགོས་རེད་གསུང་དགོས་རེད། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པ་བྱ་ཟེར་དུས་ཨ་ནི་དེ་འདྲ་ཡི་མ་རིག་པ་དང་ཉོན་མོངས་པ་ལས་ཐར་འདོད་ཀྱི་བློ། དེས་ཀུན་ནས་བསླངས་པའི་ཨ་ནི་ལམ་བསླབ་པ་གསུམ། ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ་ལ་བསླབ་བྱས། ཨ་ནི་དགེ་བ་ཕུན་སུམ་ཚོགས་པ་བསྒྲུབས་ནས་ཐར་པ་ཐོབ་ཀྱི་རེད་གསུང་གི་རེད། དེ་འདྲའི་སྒོ་ནས་རང་གི་སེམས་ནི་ཡོངས་སུ་འདུལ་ཟེར་འདུལ་སྟངས་དེ་ད་གཏིང་ཟབ་པོ་ཆགས་ཚར་རེད། ཉོན་མོངས་ཀྱི་དབང་དུ་མ་སོང་བ་བདག་མེད་རྟོགས་པའི་ཤེས་རབ་ཀྱིས་ལམ་བསླབ་པ་གསུམ་གྱི་དགེ་བ་ཕུན་སུམ་ཚོགས་པ་བྱ། ཨ་ནི་སྡིག་པ་ཐོག་མ་མ་རིག་པས་ཀུན་ནས་བསླངས་པའི་གཉིས་པ་འདུ་བྱེད་ཀྱི་ལས་བསགས་པ་ལ་སོགས་པ་སྡིག་པ་ཅི་ཡང་མི་བྱ་བ་ཨ་ནི་སེམས་ཡོངས་སུ་འདུལ་འགྲོ་དགོས་རེད། ནི་རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན། སངས་རྒྱས་བསྟན་པ་རིམ་པ་གཉིས་པ་དེ་རེད། ད་ང་ཚོ་སྡིག་པ་ཅི་ཡང་མི་བྱེད་ཅིང་དགེ་བ་ཕུན་སུམ་ཚོགས་པ་བྱ་ཟེར་ཡ་གི་ཐ་མ་སྟོབས་ཆེ་ཤོས་དེ། ད་ཐེག་པ་ཆེན་པོའི་ལམ་བྱང་ཆུབ་ཀྱི་སེམས། ཡང་ན་སྐྱེས་བུ་ཆེན་པོ་གི་ལམ། ད་སྡིག་པ་ཅི་ཡང་མི་བྱ་ཡ་གི་སྡིག་པ་དེ་རང་གཅེས་པར་འཛིན་པའི་གཅེས་འཛིན་གྱི་སྡིག་པ་ཅི་ཡང་མི་བྱ། དགེ་བ་ཕུན་སུམ་ཚོགས་པ་ཟེར་དེ་རང་ལས་གཞན་པའི་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་རང་གི་མ་བཞིན་དུ་གཅེས་པར་བཟུང་དགོས་རེད། དེ་འདྲའི་གི་མ་སེམས་ཅན་ཐམས་ཅད་གཅེས་པར་བཟུང་། བྱམས་པ་དང་སྙིང་རྗེ་གི་གཞན་དབང་དུ་སོང་། ཨ་ནི་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བསྒྲལ་འདོད་བདེ་བ་ལ་བཀོད་འདོད་ཀྱི་བྱམས་པ་དང་སྙིང་རྗེ། དེ་ཡང་རང་ཉིད་གཅིག་པུ་གིས་བྱེད་ཀྱི་ཡིན་བསམ་པའི་ལྷག་བསམ། དེ་འདྲའི་སེམས་ཅན་ཐམས་ཅད་སྡུག་བསྔལ་མཐའ་དག་ལས་སྤངས་བདེ་བ་མཐའ་དག་ལ་བཀོད་ཡ་ཆེད་དུ་ནི་ང་སངས་རྒྱས་གོ་འཕང་ཐོབ་པར་བྱེད་ཀྱི་ཡིན་བསམ་པའི་བསམ་བློ་དང་སྙིང་སྟོབས་དེ་ལས་དགེ་བ་ཕུན་སུམ་ཚོགས་པ་བྱ། སྡིག་པ་ཅི་ཡང་མི་བྱ་ཟེར་ཡ་གི་ཅི་ཡང་དེ་སྐྱེས་བུ་ཆེན་པོ་དེ་རེད། ད་སྡིག་པ་ཟེར་ཡ་དེ་སྡུག་ཤོས་དེ་ག་རེ་བརྩི་གི་རེད་ཟེར་ན་རང་གཅེས་འཛིན་དེ་རེད་ཟེར། ད་དེ་ང་རང་ཚོ་དེ་སྔ་ཕན་ཆད་བློ་ལ་ག་རེ་ཡོད་རེད་ཟེར་ན་རང་ཉིད་གཅེས་པར་འཛིན་པ་ཟེར་ཡ་དེ་ཞེ་པོ་ཡོད་རེད། གཞན་གང་ག་ག་རེ་ཡིན་ན་ཡིན་ཕ་ཡ་བ་དོ། ང་རང་ཡག་པོ་ཡོང་ན་བསམ་པ་ང་ཟེར་ཡ་དེ་ཨང་དང་པོ་ལ་བཞག་ཡོང་བ་ཅིག་ང་ཨང་དང་པོ་ལ་བཞག་ཚར་དུས་ཨ་ནི་ སྡུག་བསྔལ་ཡོངས་སུ་རྫོགས་པ་དེ་གིས་བཟོས་བཞག་ཡོད་རེད། ད་དངོས་གནས་བྱས་ན། ང་དང་པོ་བཞག་ཅིག་ང་མཐའ་མ་ལ་གཡུག་བཞག་རེད། རེད་བ། ད་ང་རང་ཚོ་རྨི་ལམ་ཚུན་ཆད་ལ་ཡོད་རེད། སྡུག་ཅག་ཡོད་རེད་དེ། རྨི་ལམ་བཏང་ན་ཡང་ང་ཡག་པོ་ཡོང་ན་བསམ་པ་ཅིག་མ་གཏོགས་ཡོད་མ་རེད་ད། ང་རང་ལ་ཅིག་བྱུང་ན་བསམ་པ། ང་ལ་སྐད་གྲགས། ང་ལ་བདེ་བ། ང་ལ་དཔལ་འབྱོར། ང་ལ་གོ་ས། ཨ་ནི་པ་རུ་ཏིས་ཧམ་པ་བྱས་ནས་ང་ཡི་ཕྱོགས་གཏོགས་དེ་ལ། ཨ་ནི་ང་ཨ་ནི་ཕར་རྒྱ་ཆེར་ཆེར་ཆེར་འགྲོ། ང་ཟེར་གི་ཚུར་ཅིག་སླེབས་ཡོང་དུས་སོ་སོ་གང་ཚུར་གཏུག་ཚུར་གཏུག་ཡོང་དུས་ཕ་མ་ལ་གཡུག་རེད་ད། ཁོས་ཕ་མ་མི་གི་སྤུན་ཀྱག་གཡུག་རེད་ད། ང་དེ་གས། རྒྱ་ཆེ་སུ་འགྲོ་དུས་ཞེན་ཁོག་བྱས་ནས་འདི་ཁོ་ཚོ་ཕ་ཞིག་ང་ཚོ་ཟེར། ཡང་མ་གཏུག་ཡོང་དུས་མ་ཨ་ནི་པ་རུ་རྗེས་ལ་ཕ་མ་གཅིག་སྤུན་ཀྱག་ཡིན་གཡུག་རེད། ཁོས་ང་གཅིག་པོ་མགོ་ཐུག་རེད། དེ་འདྲའི་བློ་བུ་ཚོ་དོག་པ་དེ་ལས་རང་གཅེས་འཛིན་ལབ་རེད། དེ་ལས་དེ་འདྲའི་གི་རང་གཅེས་འཛིན་གྱི་སྡིག་པ་ཅི་ཡང་མི་བྱ་ཟེར་གི་རེད། ད་དེ་རླབས་ཆེ་ཤོས་དེ་རེད་འདུག་བ། ང་རང་ཚོ་ནམ་རྒྱུན་དེ་འདྲ་རེད། རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ་ཟེར། མང་རྣམས་གཅེས་འཛིན་ཡོན་ཏན་ཀུན་གྱི་གཞི་ལབ་རེད། རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་སྡོམ་གྱིས་བསྐྱོན་གནང་ཡོད་རེད། དེ་སྙིང་རྗེ་པོ་ཞིག་ཡོད་རེད་དེ། མང་དུ་བྱིས་པ་གཅེས་ཤིང་གུས། བྱིས་པ་རང་གི་དོན་དུ་འདི། ཐུབ་པ་གཞན་གྱི་དོན་དུ་འདི། འདི་གཉིས་སྙིང་རྗེ་ཆེ་བར་ལྟོས་གསུངས་རེད་ད། སྤྱོད་འཇུག་ནང་ལ་དཔེ་རང་གཅེས་འཛིན་གྱི་སྐྱོན་མཐའ་ཡས་པ་གསུངས། གཞན་གཅེས་འཛིན་གྱི་ཡོན་ཏན་སྒོ་མཐའ་ཡས་པ་གསུངས། ཐ་མ་སྡོམ་དེ་བརྒྱབ་གནང་དུས་ག་རེ་གསུངས་ཡོད་རེད་ཟེར་ན། ད་མང་པོ་བཤད་དགོས་ཡ་མི་འདུག་ཨ། སངས་རྒྱས་བཅོམ་ལྡན་འདས་གཞན་གཅེས་འཛིན་བྱས་ནས་སངས་རྒྱས་གོ་འཕང་ཐོབ། ང་རང་ཚོ་སོ་སོ་སྐྱེ་བོ་རང་གཅེས་འཛིན་བྱས་ནས་འཁོར་བ་ལ་ཟག་འདུག་བ། འདི་གཉིས་ལྟ་དང་ཟེར་རེད་ད། ཐག་རིང་པོ་ལྟ་དགོས་མ་རེད་ཟེར་ད། དེ་འདྲ་ཡིན་ཙང་ད་ང་ཚོ་གི་ཐ་མ་དེ་སྡིག་པ་ཅི་ཡང་མི་བྱ་ཟེར་ཡ་གི་སྡིག་པ་ཚབས་ཆེ་ཤོས་དེ་ནག་ཤོས་དེ་རང་གཅེས་འཛིན་དེ་ཆགས་བསྡད་ཡོད་རེད་དོ། ད་ལྟ་ཕན་ཆད་ང་རང་ཚོ་རྩ་བ་ཆེ་ཤོས་ཨང་དང་པོ་བཞག་བསྡད་པ་དེ་དངོས་གནས་བྱས་ན་ད་སྡུག་ཤོས་དེ་ང་ཚོ་སྡུག་པོ་བཏང་མཁན་ཡོད་ན་མེད་ན་དེ་རེད་ཡོད་རེད། རང་གཅེས་འཛིན་ཟེར་གི་དེ་སླེབས་དུས་སྒང་ལ་སོ་སོ་བདེ་བ་འདོད་གི་རེད་དེ། ཁོས་བདེ་བ་གང་གི་དགྲ་ནང་བཞིན་སྐྱོང་བཞག་རེད་དེ། བདེ་བ་འདོད་ཀྱི་འདུག་བ། ང་ཚོ་འདོད་ཀྱི་འདུག་སྟེ། སོ་སོའི་བདེ་བ་དགྲ་དང་སྐྱོང་། བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་དང་སྐྱོང་། སྡུག་བསྔལ་དོར་འདོད་བློ་ཡོད་ཀྱང་། སྡུག་བསྔལ་ཉེན་ལ་མངོན་པར་རྒྱུག་ཟེར་དེ་རེད་ད། རང་ཉིད་གཅེས་འཛིན་དབང་གིས་དེ་ནི་ང་ལ་གཅིག་དགོས་དོ་དགོས་དོ་དགོས་དོ་དྲིས་ཏེ་ང་ལ་སྐད་གྲགས་དགོས་དགོས་རེད། སྐད་གྲགས་འགྲོ་རོགས་བྱེད་ཀྱི་མ་རེད། ང་ལ་ཞེ་དྲག་བསྟོད་ར་བཏང་དགོས་རེད་དེ། བསྟོད་ར་བཏང་མཁན་ཡོད་མ་རེད། བསྟོད་ར་བཏང་ཡག་གི་གནས་མེད་བ། བཏང་དགོས་བཏང་བསྟོད་ར་མ་བཏང་ནི་སྡུག་བསྔལ་རེད་ཡ། རང་གཅེས་འཛིན་དབང་གིས་བསྟོད་ར་དགོས་ཀྱི་འདུག་བ། དཔལ་འབྱོར་དགོས་ཀྱི་འདུག་བ། རོགས་དགོས་ཀྱི་འདུག་བ། ཁོར་ཡུག་ཡག་པོ་དགོས་ཀྱི་འདུག་བ། ང་སོང་དེ་ཁོར་ཡུག་ཡག་པོ་དགོས་རེད་ང་ལ། དེ་འདྲའི་བསམ་ཚར་དུས་སྒང་ལས་སོ་སོ་གི་བདེ་སྐྱིད་ཐམས་ཅད་མི་ལག་པར་སྤྲད་ཚར་རེད། དངོས་གནས་བྱས་ན། ང་ལ་བསྟོད་ར་བཏང་ནི་དགའ་པོ་དགའ་པོ་འགྲོ་དེ་ན། ངའི་དགའ་པོ་དེ་ཁྱེད་རང་ཚོ་ལག་པར་ཡོད་རེད། བསྟོད་ར་བཏང་མ་བཏང་ཁྱེད་རང་ཚོ་ལག་པར་བ། ཁྱོད་ཚོ་བསྟོད་ར་མ་བཏང་ནི་ང་དགའ་མ་སོང་བ། ང་སྡུག་བསྔལ་རེད་སོང་ཡང་། ངས་བཟོས་སོང་བ་དེ། བྱས་ཙང་རང་གཅེས་འཛིན་དེ་ཤུགས་ཆེ་ན་དེ་ནི་མ་འགྲིག་མཁན་རྐྱང་རྐྱང་རེད་ད། ང་རྩ་བ་ཆེན་པོ། ང་སྐྱོན་མེད་པ་བསམ་བཏང་ཚར་བ། དེ་ནི་ཅིག་མི་འགྲིག་མཁན་གང་ག་ཕྱི་ལོགས་ལ་མཛུབ་བཙུགས་རེད། ཉི་མ་དེ་ཤ་ཐང་མ་འགྲིག་མཁན་ཆགས་འོང་རེད་ད། ཉི་མ་ཚ་དྲགས་ཤག་ཟེར་ཉི་མ་ལ་ཁོང་ཁྲོ་ལངས་འོང་རེད། ལྷགས་པ་རྒྱག་སྟངས་ཡང་མ་འགྲིག་མཁན་ཆགས་འོང་རེད། ཁོར་ཡུག་ཡང་མ་འགྲིག་མཁན་ཆགས། ཤིང་སྡོང་ཡང་བཅད་སྟངས་མ་འགྲིག་མཁན་ཆགས་རེད། དེ་ནི་མ་བཅད་ས་བཅད་གཏུབ་ས་གཏུབ་དགོས་ཀྱི་རེད་ནི། རང་གཅེས་འཛིན་མེད་མཁན་ཅིག་ཡིན་ན། རང་གི་སྟེང་འདི་དངོས་གནས་བདེ་སྐྱིད་སྒྲུབ་ཐུབ་མཁན་སྙིང་རྗེ་དང་ལྷག་བསམ་དང་ཡག་པོ་བསམ་བཏང་མཁན་ཅིག་ཡིན་ན་ཨ་ནི་གང་ག་གྲོགས་རེད་ཟེར། སེམས་ཅན་ཐམས་ཅད་བདེ་སྐྱིད་ཀྱི་གྲོགས་ཆགས་འགྲོ་གི་རེད། ཐ་ན་སོ་སོའི་དགྲ་དེ་སོ་སོའི་གྲོགས་ཆགས་འགྲོ་རེད། ང་ལ་ཁ་གཏད་བཅག་དེ་ང་ལ་སྐུར་པ་བཏབ་དེ་ངའི་གྲོགས་ཡག་ཤོས་ཆགས་རེད། དགེ་བའི་ལོངས་སྤྱོད་འདོད་པའི་སེམས་པ་ལ། གནོད་བྱེད་ཐམས་ཅད་རི་ཆེན་དེ་དང་མཚུངས་ཟེར་རེད། དེ་འདྲའི་གི་བསམ་བློ་རང་གཅེས་འཛིན་ཡལ་བར་དོར་གཞན་གཅེས་པར་འཛིན་མཁན་ཅིག་ནི་དགྲ་སོ་སོ་གི་གྲོགས་ཡག་ཤོས་ཆགས་འགྲོ་རེད་དོ། ད་ནི་སོ་སོ་གི་སངས་རྒྱས་གོ་འཕང་སྒྲུབ་ཡ་ལ་ཆ་རྐྱེན་ཡག་ཤོས་དེ་དགྲ་རེད། དགྲ་དེ་གི་སོ་སོ་ལ་ཡ་ཅིག་ནི་ཆོས་དགེ་བ་སྒྲུབ་ཡ་གི་གོ་སྐབས་མང་ཤོས་ཁོས་སྤྲད་འོང་རེད། སོ་སོ་བེད་སྤྱོད་ཡག་པོ་ཅིག་བཏང་ཤེས་པ་ཡིན་ན། བཟོད་པ་སྒོམ་ཡ་ཡོད་རེད། སྙིང་རྗེ་སྒོམ་ཡ་ཡོད་རེད། དག་སྣང་སྦྱང་ཡ་ཡོད་རེད། གུས་ཞབས་བྱེད་ཡ་ཡོད་རེད། དེ་ལ་བརྟེན་ནས་སོ་སོ་ཞེ་པོ་ཅིག་ཕར་འགྲོ་དགོས་རེད་བ་ད། ང་རང་ཚོ་ནང་གི་འཇིག་རྟེན་ཁོ་རང་ནང་ལ་རེད་དོ། ཆོས་ཕར་གཡུག་ཞོག་ང་རང་ཚོ་མི་ཚང་གཅིག་ལ་ཆ་བཞག་ན་ལྟ་དང་། རང་གཅེས་འཛིན་བྱེད་དེ་ངའི་སྤུ་གུ་ཅིག་ཡིན་ན་ཨ་མ་གིས་བཞག་གི་མ་རེད། ཁོ་ཕྱི་ལོགས་བཏང་གི་རེད་བ། ཚང་མ་ལ་བསམ་བློ་བཏང་དེ་ངའི་སྤུ་གུ་ཅིག་ཡིན་ན་ཨ་མ་གིས་ཉར་གི་རེད་བ། ང་ཚོ་གྲྭ་ས་གྲྭ་པ་རེ་ཅིག་བྱས་ན་རང་གཅེས་འཛིན་ཤུགས་ཆེན་པོ་བྱེད་མཁན་གྱི་ཤག་རོགས་ཡག་པོ་རག་གི་མ་རེད་དོ། ཤག་རོགས་ཡག་པོ་རག་གི་མ་རེད་ནི། གང་ཟག་ཅིག་ལ་ཁེར་རྐྱང་ཆགས་ཡོང་གི་འདུག་རང་གཅེས་འཛིན་དེ་གི་ཁེར་རྐྱང་བཟོ་གི་རེད། རང་གཅེས་འཛིན་གི་དཔེ་སེམས་བུ་སུ་དོག་པོ་རྒྱ་ཆུང་ཆུང་། ཨ་ནི་ཏོག་ཙམ་མ་འགྲིག་ན་ཨ་ནི་རྦད་དེ་པ་ཧང་སང་ཡང་འདྲ་ཅིག་སྡུག་བསྔལ་ནང་ལྷུང་སྣང་ཆགས་འགྲོ་གི་རེད་ཁོ། རང་ཡལ་བར་དོར་ཚར་དུས་ཡིན་ད་ག་རེད། ད་མདོ་སྡེ་ན་ནང་ཆོས་ཟེར་མཁན་དེ་ཁྱད་མཚར་རེད་བ། ང་རང་ཚོ་ད་ལྟ་རྒྱུན་ལྡན་གྱི་བློ་དེ་ཕར་སྤོ་ཅོག་ལོག་བཞག་དགོས་འདུག་ཨ། བློ་ཁོག་ཆེ་བ་དེ་ཡིན་ན་རང་ཡལ་བར་དོར་ཐུབ། གཞན་གཅེས་པར་འཛིན་ཐུབ་ན་ཨ་ནི་རང་གི་བདེ་སྐྱིད་རེད་ཟེར་རེད། ད་སངས་རྒྱས་ཀྱི་དེ་ཡིན་ཙང་ཨ་ནི་སངས་རྒྱས་བཅོམ་ལྡན་འདས་ག་དུས་ཡིན་ན་ཡང་རང་ཉིད་གཅེས་པར་འཛིན་པའི་གཅོང་ནད། སོ་སོ་གཅེས་པར་འཛིན་པའི་བློ་དེ་ག་རེ་རེད་ཟེར་ན་ན་ཚ་ནང་ནས་གཅོང་ནད་རེད་ཟེར་གི་རེད། ཊི་བི་ནང་བཞིན་རེད། ཀེན་སར་ནང་བཞིན་རེད་ལབ། རང་ཉིད་གཅེས་པར་འཛིན་པའི་གཅོང་ནད་དེ་མི་འདོད་སྡུག་བསྔལ་བསྐྱེད་པའི་རྒྱུ་མཐོང་ནས་ལེ་ལན་འདེད་ལ་འཁོན་དུ་བཟུང་བྱས་ཏེ་ཟེར་ཏེ། ནང་ཆོས་སྒྲུབ་མཁན་ཅིག་ཡིན་ན་འཁོན་སུ་ལ་ཟེར། དགྲ་སུ་ལ་བལྟ་དགོས་རེད། སོ་སོ་སེམས་མ་རུངས་པ་དེར་བལྟ་དགོས་རེད་ཟེར། འོ་དེ་འདྲ་ཡིན་ཙང་། སྡིག་པ་ཅི་ཡང་མི་བྱ་ཟེར་ཡག་གི་སྡིག་པ་དེ་སྐྱེས་བུ་ཆེན་པོའི་གི་ལམ་གྱི་རིམ་པ་གི་སྡིག་པ་དེ་ག་རེ་ཡིན་ཟེར་ན། ཨ་ནི་རང་ཉིད་གཅེས་པར་འཛིན་པ་དེ་ཡིན་ལབ། རང་ཉིད་གཅེས་པར་འཛིན་པའི་གཅོང་ནད་དེ་ཨ་ནི་ཕར་སྡིག་པ་ཅི་ཡང་མི་བྱ་ཟེར། རང་གཅེས་འཛིན་དེ་དང་ཨ་ནི་རང་གི་བདག་འཛིན་ལ་སོགས་པ་ཅི་ཡང་མི་བྱ། ཨ་ནི་དགེ་བ་ཕུན་སུམ་ཚོགས་པ་སྒྲུབ་ཟེར་ཡ་དེ་ནི་མ་རྒན་སེམས་ཅན་ཐམས་ཅད་ལ་དམིགས་པའི་སྙིང་རྗེ། མ་རྒན་སེམས་ཅན་ཐམས་ཅད་ལ་དམིགས་པའི་བྱམས་པ། འོ་ད་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ཕན་བདེ་ངས་སྒྲུབ་བསམ་པ་བྱས། འོ་ད་དེ་འདྲ་ཅིག་ཡིན་ན་ནི་གཞན་ཕན་བྱང་ཆུབ་ཀྱི་སེམས་ཟེར། དེ་འདྲ་མ་རྒན་སེམས་ཅན་རྣམས་ཀྱི་གཞན་དོན་སྒྲུབ་པའི་ཆེད་དུ་ངས་སངས་རྒྱས་ཀྱི་གོ་འཕང་སྒྲུབ་ཀྱི་ཡིན་ཟེར་ནས་ཁྱེད་རང་ཚོ་ངས་ཏག་ཏག་བཟོ་ཡིན་གྱི་ཟེར་གྱི་སོར་དེ་རེད་ད། རེད་བ། དེ་ཡིན་ཙང་ད་བློ་སྟོབས་ཆེན་པོ་ཅིག་རེད་དེ། དེ་དངོས་གནས་རེད་ད། ད་ལྟ་རང་བསམ་བློ་བཏང་དུས་ཁོ་མི་དེ་གོ་ཡངས་པོ་བློ་སྟོབས་ཆེན་པོ་ཡོང་དགོས་རེད་བ། སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་སེལ་གྱི་ཡིན་བསམ་པའི་བློ་ཁོག་ཡོད་མཁན་མི་དེ་ལ་སྡུག་བསྔལ་མནར་ཐུབ་ཀྱི་མ་རེད། སེམས་ཤུགས་ཆག་ཐུབ་ཀྱི་མ་རེད། དེ་ལ་སྤོབས་པ་ཡོད་རེད་ལ་ཉམས་ཡོད་རེད། ཨ་ནི་མི་གི་ཚུལ་བཏང་ནས་མི་དེ་ལ་ཡང་ཨ་ནི་དཔེ་རང་བཞིན་གྱི་ཁོ་དེ་ངེས་ཀྱི་རེད། དཔེར་ན་རྒྱལ་བ་ཡིད་བཞིན་ནོར་བུ་ལྟ་བུ་ཅིག་བྱང་ཆུབ་སེམས་ཤ་སྟག་གསུངས་བསྡད་བྱུང་དུས། ཕྱག་གི་སྟངས་ཀ་ཙམ་གྱིས་མི་གང་ག་ལ་བདེ་སྐྱིད་སྤྲད་ཐུབ་ཀྱི་འདུག་ཨ། དེ་ཁོ་རང་དངོས་གནས་དྲང་གནས་ཁོ་དངོས་ཡོད་གནས་ཚུལ་རེད་ད། མི་དེ་ནི་ཁ་བདེ་པོ་མང་པོ་ཞིག་གསུང་གི་མི་འདུག་བ། རྒྱལ་བ་རིན་པོ་ཆེ་གིས་བྱང་ཆུབ་སེམས་སྒོམ་གསུང་ཡ་དེ་མ་གཏོགས་ཅི་གསུང་གི་མེད་པ་དེ་ན་རང་དེ་གི་བྱིན་རླབས་དང་དེ་གི་གཟི་བརྗིད་དང་དེ་གི་དབང་ཐང་། ང་ཚོ་བསོད་ནམས་ཟེར་ཡ་དེ་བསགས། དབང་ཐང་ཟེར་མཁན་དེ་རྒྱ་ཆེ་འདུག་བ། གཞན་ཕན་ཡོད་མཁན་གྱི་བློ་དེ་དཔེ་གཟི་བརྗིད་ཆེན་པོ་རེད་འདུག་བ། ཁོ་སྐྱེ་བོ་ཀུན་གྱི་རེད་འདུག་བ་མ་གཏོགས་གང་གང་གི་རེད་འདུག་སུ་གིས་མཇལ་ན་ད་དད་པ་བྱེད་དགོས་ཡ། དཔེ་བསམ་པ་སྐྱོ་དགོས་ཡ། དད་པ་འཕེལ་དགོས་ཡ། སྤྲོ་བ་བྱེད་དགོས་ཡ་དེ་ག་རེ་རེད། བྱང་ཆུབ་སེམས་ཀྱི་ཕན་ཡོན་རེད་ད། འོ་དེ་འདྲ་ཡིན་གསུང་གི་རེད། ད་བྱས་ཙང་མདོར་བསྡུས་ན་ང་རང་ཚོ་ཆོས་ཟེར་ཡ་དེ་བློ་ཁོག་ཆེན་པོ་སྒོ་ནས་བྱེད་དགོས་ཀྱི་རེད། ནང་ཆོས་བྱེད་མཁན་དེ་བློ་སྟོབས་དགོས་ཀྱི་རེད། བློ་ཁོག་དགོས་ཀྱི་རེད། རྣམ་དཔྱོད་དགོས་ཀྱི་རེད། བཟང་པོ་དང་སྤྱང་པོ་གཉིས་ཀ་དགོས་ཀྱི་རེད་ཟེར་གྱི་རེད། བཟང་པོ་གོང་འཕེལ་བཏང་ལ་སྤྱང་པོ་དེ་དགོས་ཀྱི་རེད། ཤེས་རབ་དེ་དགོས་ཀྱི་རེད། སྟོང་ཉིད་རྟོགས་པའི་ཤེས་རབ་དེ་དགོས་ཀྱི་རེད་གསུངས་རེད། ཤེས་རབ་དེ་གི་རྨང་གཞི་དེ་མེད་པ་ཡིན་ན་ནི་ང་ཚོ་བཟང་པོའི་གི་བྱ་བ་དེ་ཡོང་གི་ཡོད་མ་རེད། བཟང་པོ་གི་ནང་ནས་གཞན་ལ་རོགས་བྱས་ནས་སྦྱིན་པ་བཏང་ཡ། གཞན་ལ་གནོད་པ་སྤངས་ནས་ཚུལ་ཁྲིམས་སྲུང་ཡ། གཞན་གྱི་གནོད་པ་བྱུང་ན་བཟོད་པ་སྒོམ་ཡ། གཞན་དོན་བསྒྲུབ་ན་སྤྲོ་བ་འཕེལ་ཡ་གི་བརྩོན་འགྲུས། གཞན་དོན་ལ་ནི་རྩེ་གཅིག་པའི་གི་ཏིང་ངེ་འཛིན། དེ་གའི་ཡོང་བ་ལ་ནི་ཤེས་རབ་ཀྱི་ཕར་ཕྱིན་དགོས་རེད་ཟེར་ཏེ་ཤེས་རབ་ཕར་ཕྱིན་དེ་མིང་བཏགས་པ་ཡིན་གསུངས་རེད། ཕར་ཕྱིན་དྲུག་གི་ནང་ནས་ཐ་མ་བཞག་གི་འདུག་བ། ཁོ་སྒྲུབ་ཁག་པ་ཆགས་བསྡད་རེད། ཁོ་ཡོང་བ་བྱེད་པ་ལ་རྒྱུ་ཚོགས་དེ་ངེས་འགྲོ་དགོས་རེད། དེ་ཡིན་ཙང་ད་ང་ཚོ་བསམ་པ་བཟང་པོ་དེ་སྦྱིན་པ་བཏང་པ་ཡིན་ན་འདྲ། ཚུལ་ཁྲིམས་སྲུང་པ་ཡིན་ན། བཟོད་པ་གང་གང་གི་རྒྱབ་རྟེན་ངོ་མ་དེ་ཤེས་རབ་དེ་རེད་ཟེར་དགོས་རེད། ཤེས་རབ་ཟེར་མཁན་དེ་མི་ཤེས་པའི་གི་མི་ཤེས་པ་དེ་གི་གང་གི་མགོ་ལོག་བཙལ་དགོས་འདུག་བ། དེ་ཡིན་ཙང་ཤེས་རབ་ཟེར་མཁན་དེ། ཤེས་རབ་ཟེར་ག་རེ་ཤེས་ཀྱི་རེད་ཟེར་ན། ཆོས་ཁོ་རང་གི་གནས་སྟངས་ངོ་མ་སྟོང་པ་ཉིད་ཀྱི་དོན་རང་བཞིན་གྲུབ་པས་སྟོང་པ་ཟེར་ཡ་ཅིག་ཡོད་རེད་ད། དངོས་པོ་གསང་བའི་གནས་ལུགས་ངོ་མ་དེ། དེ་ཤེས་སོང་ན་ནི། ཅིག་སྡུག་པ་དེ་སྡུག་པ་ཡིན་པ། ཡག་པ་དེ་ཡག་པ་ཡིན་པ། གནས་ལུགས་ངོ་མ་དེ་ག་རེ་ཡིན་པ། འོ་དེ་གས་དེ་དབྱེ་འབྱེད་བཏང་ནས་འདི་གོ། ཤེས་རབ་ལ་བརྟེན་ནས་ནི། སྙིང་རྗེ་བྱང་ཆུབ་སེམས་དེ་འཕེལ་དགོས་ཀྱི་རེད། ཐབས་ཤེས་ཟུང་འབྲེལ་ལ་དེ་གཞི་བདེན་པ་གཉིས། ལམ་ཐབས་ཤེས་གཉིས། ཐབས་ཟེར་དུས་བློ་བཟང་པོ་གི་རིགས་དེ་རེད། ཤེས་རབ་ཟེར་དུས་སྤྱང་པོ་གི་རིགས་དེ་རེད། ད་ཐབས་ཤེས་གཉིས། ང་ཚོ་ནང་པ་སངས་རྒྱས་པའི་གི་སངས་རྒྱས་སྟངས་ག་རེ་ཟེར་ན། ད་བཟང་པོ་རྐྱང་རྐྱང་གིས་སངས་རྒྱས་ཐུབ་ཀྱི་མ་རེད། སྤྱང་པོ་རྐྱང་རྐྱང་བྱས་ནས་སངས་རྒྱས་ཀྱི་མ་རེད་ཟེར་གི་རེད། སློབ་སྦྱོང་ཞེ་པོ་ཡོད་ན་ཡང་བཟང་ཆ་དེ་མེད་ན་སྐྱོན་གཅིག་རེད། བཟང་པོ་ཞེ་པོ་ཡིན་ན་ཡང་ཁོ་ལ་རྣམ་དཔྱོད་དེ་མེད་ན་ཡང་གཅིག་རེད་གི་ཡོད་མ་རེད། དེ་ཡིན་ཙང་རྣམ་དཔྱོད་ཀྱི་ཤེས་རབ་དང་བཟང་པོའི་གི་བྱ་བ་གཉིས་ཟུང་དུ་འབྲེལ་བ་ཡིན་ན་ཨ་ནི་ག་རེ་ཡིན་ན་ཐུབ་ཀྱི་རེད་གསུང་གི་ཡོད་རེད། དེ་ཡིན་ཙང་དེ་རེད་ད། ད་ང་ཚོ་ཡ་རྒྱ་ཆེན་པོ་གས་མ་ཤེས་ན་ཡང་ང་ཚོ་འཇིག་རྟེན་འཚོ་བ་ནང་ལ་དེ་རེད་བ་ད། སློབ་སྦྱོང་མེད་ན་འགྲིག་གི་མི་འདུག་ཨ། སློབ་སྦྱོང་ཡོད་པ་ཙམ་འགྲིག་གི་མི་འདུག་ཁོ་བཟང་སྤྱོད་མེད་ན་ཚར་འདུག་ཨ། མགོ་ལོག་བཙལ་ཡོང་གི་འདུག་ཨ། ཤེས་རབ་དེ་མགོ་ལོག་བཙལ་རུ་གི་འདུག་དེ་ཡིན་ཙང་བཟང་པོ་དང་ཤེས་རབ་གཉིས་དེ་ཟུང་དུ་འབྲེལ་དགོས་ཟེར་ཡ་དེ། ནང་པ་སངས་རྒྱས་པའི་གཞི་བདེན་པ་གཉིས། ལམ་ཐབས་ཤེས་གཉིས། འབྲས་བུ་སྐུ་གཉིས་གསུང་གི་རེད། འོ་དེ་ཡིན་ཙང་དེ་ངས་ད་ལྟ་སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བྱ། རང་གི་སེམས་ནི་འདི་ནི་སངས་རྒྱས་བསྟན་པ་ཡིན་ཟེར། ད་གཞན་དོན་གསུང་། སངས་རྒྱས་ཀྱི་གསུང་རྩ་བ་ཆེན་པོ་རེད། དེ་མ་སྐྱོ། ཨ་ནི་དེ་སྒང་ལ་ནི་ སྡིག་པ་ཅི་ཡང་མི་བྱ་ཡག་གི་སྡིག་པ་དེ་རིམ་པ་གསུམ་འདུག་བ། སྐྱེས་བུ་ཆུང་ངུའི་སྐབས་ཀྱི་སྡིག་པ་མི་བྱ་ཡ། སྐྱེས་བུ་འབྲིང་གི་དབང་དུ་བྱས་པའི་སྡིག་པ་མི་བྱ་ཡ། སྐྱེས་བུ་ཆེན་པོའི་དབང་དུ་བྱས་པའི་སྡིག་པ་མི་བྱ་ཡ། དགེ་བ་ཕུན་སུམ་ཚོགས་པ་སྒྲུབ་ཡ་ཡང་དགེ་བ་མི་འདྲ་བ་གསུམ་འདུག་བ། སྐྱེས་བུ་ཆུང་ངུ་ལ་ལྟོས་པའི་དགེ་བ་ཕུན་སུམ་ཚོགས་པ། སྐྱེས་བུ་འབྲིང་གི་དགེ་བ་ཕུན་སུམ་ཚོགས་པ། སྐྱེས་བུ་ཆེན་མོའི་གི་དགེ་བ་ཕུན་སུམ་ཚོགས་པ། ད་དེ་གའི་གི་སེམས་རང་གི་སེམས་ནི་ཡོངས་སུ་འདུལ་ཟེར་སེམས་འདུལ་སྟངས་རིམ་པ་གསུམ་འདུག་བ། ད་མདོར་བསྡུས་ན་ནང་པ་ནང་ཆོས་ནང་ཆོས་ཟེར་དེ་སེམས་བདག་པོ་བྱ་ཡ་དེ་རེད། སེམས་འདུལ་ཡ་དེ་རེད། ཨ་ནི་འདི་ནི་སངས་རྒྱས་བསྟན་པ་ཡིན། སངས་རྒྱས་བསྟན་པ་ཕྱི་ལོགས་ལ་ཁྲ་ཁྲ་སིལ་སིལ་སྐད་ཡོད་མ་རེད། ལྷ་ཁང་རྫིག་པོ་དེ་ཡང་མ་རེད། ཨ་ནི་མི་མང་ལོས་དགོས་ཡ་མ་རེད། སོ་སོ་སེམས་རྒྱུད་འདུལ་ནས་སངས་རྒྱས་བསྟན་པ་དར་ཡོད་རེད་ད། སངས་རྒྱས་བསྟན་པ་དར་བ་ཤོག་ཟེར་དུས་ཅིག་སྤུས་ཀའི་བར་གྱི་གྲྭ་པ་མང་པོ་སོང་འདྲ་ཡ་དགོན་པ་མང་པོ་སོང་འདྲ་དེ་བསམ་སྟངས་ནོར་བ་རེད་ཟེར་རེད། སངས་རྒྱས་བསྟན་པ་དར་ཤོག་སོ་སོ་སེམས་རྒྱུད་འདུལ་བ་ཤོག་ཟེར་གི་ཡོད་རེད་ད་རྡོག་རྡོག་སེམས་ཉོན་མོངས་དབང་དུ་མ་འགྲོ་བ་ཕུན་སུམ་ཚོགས་པ་ཅིག་འོ་དེ་འདྲ་ཅིག་བྱས་ནས་ནི་ང་ཚོ་ཨ་ནི་དགེ་བ་ཕུན་སུམ་ཚོགས་པ་ཟེར་ཡ་དེ་རེད། ད་དེ་འདྲའི་གི་དགེ་བ་ཕུན་སུམ་ཚོགས་པ་ཅིག་བྱེད་ཤེས་པ་ཡིན་ན་རེད། ད་ང་ཚོ་དང་དེ་ནི་དཔེ་ཐར་པ་ཐམས་ཅད་ཕར་གཡུག་ཞོག་ཨ་ལས་ཉི་མ་རེ་རེ་རེ་གི་མི་ཚེ་གི་འཚོ་བ་སྐྱེལ་སྟངས་ནང་ཡང་ཞེ་དྲག་ཕན་ཐོགས་ཡོད་རེད། བྱང་ཆུབ་ཀྱི་སེམས་ཟེར་ཡ་དེ་གཞན་ཕན་ཟེར་ཡ་གི་བློ་ཅིག་ཡོད་ན། ཨ་ནི་ང་རང་ཚོ་ནང་ཆོས་ལ་བརྟེན་ནས་ཨ་ནི་རྐྱེན་ངན་ལམ་སྒྱུར་ཟེར་ཡ་དེ་དཔེ་གལ་ཆེན་པོ་རེད། རྐྱེན་ངན་ལམ་སྒྱུར་ཟེར་ནི་ག་རེ་རེད་ཟེར་ན། ད་ལྟ་སོ་སོར་སྡུག་བསྔལ་གྱི་ཐོག་ཏུ་བབས་སོང་ན། སྡུག་བསྔལ་དེ་མནར་སོང་ས་ནས་སེམས་ཤུགས་ཆག་བསྡད་པ་དང་དེ་འདྲ་མ་ཡིན་པའི་བསམ་བློ་དེ་ཚུར་དགེ་བའི་ཕྱོགས་ལ་སླེབས་དགོས་རེད། སྡུག་བསྔལ་དེ་བེད་སྤྱོད་བཏང་ཐུབ་དགོས་རེད། ན་ཚ་དེ་བེད་སྤྱོད་བཏང་དགོས་རེད། ན་ཚ་ན་སོང་ན་ལས་འབྲས་ཀྱི་ཐོག་ནས་བསམ་བློ་ཅིག་བཏང་ཡོད། ལས་ངན་པའི་སྡིག་པ་རེད། ཁོ་འགྲིག་འགྲིག་རེད། ད་ཟས་འགྲིག་རེད་ད་འགྲིག་རེད་བསམ་ན་ཨ་ནི་ཁོ་སྡུག་བསྔལ་ཞེ་དྲག་མྱོང་གི་མ་རེད། མི་དེ་བསམ་བློ་བཏང་མཁན་ཡོད་ན། དེ་འདྲ་གང་ཡང་མེད་ན་ང་ན་སོང་ན་ང་ག་རེ་བྱེད་ཡིན་ན། ན་ཡ་ཁོ་རང་ག་ལ་ཡང་བསྐྱར་སོ་སོ་བསམ་བློ་བཏང་ནས་བུ་སུ་དོག་པོ་བཟོས་ནས་ན་ཚ་གི་ན་ཚ་བཅག་བཟོ་གི་རེད་དོ། ལས་འབྲས་ལ་བསམ་བློ་བཏང་ན་ག་རེ་རེད། ད་ང་ཚོ་ལས་ངན་པ་གི་འབྲས་བུ་རེད། ད་ཁོ་རང་སྨིན་འགྲིག་རེད་རྫོགས་འགྲིག་རེད། ཡིན་དུ་ཡིན་བསམ་ན་ནི་སེམས་གོ་ཡངས་པོ་ཆགས་རེད་དེ། གཉིས་པ་གཅིག་ག་རེ་ད་དུང་དེ་ལས་ཀྱང་ད་སེམས་ཅན་ངའི་སྡུག་བསྔལ་འདི་ང་ཙམ་དུ་མ་ཟད་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་གོ་ཆོད་པ་ཤོག་ཨ་བསམ་བཞག་ན། ཁྱེད་རང་གི་སྡུག་བསྔལ་འདི་དགེ་བ་གི་རྐྱེན་ལ་ཕྱིན་པ་རེད་བ། དེ་འདྲའི་བསམ་བློ་བཏང་དུས་སེམས་པ་ངས་ལྷོད་ལྷོད་ཆགས་ཀྱི་རེད་ཁྱེད་རང་། འདི་ན་ད་དེ་ན་གོ་ཆོད་སོང་ཨ། སྨོན་ལམ་ཡག་པོ་ཞིག་རྒྱབ་རྒྱུ་བྱུང་བསམ། ན་ཁ་འདི་ན་ཚ་འདི་གོ་ཆོད་སོང་བསམ་ན། ན་ཚ་འདི་གི་གློད་ཚར་རེད། ལྷོད་ཅིག་ཅིག་བྱེད་ཀྱི་རེད། ཐ་ན་དཔེ་ཆ་ཅིག་བཀླགས་པའི་དབང་དུ་བཏང་རེད་བ། དཔེ་ཆ་བཀླགས་སོང་ད་ག་པར་བྱེད་བསམ་སེམས་ཁྲལ་བྱེད་འདུག་ན་སེམས་ཁྲལ་ག་སེམས་ཁྲལ་རེད་གྱོང་གཉིས་ཚར་རེད། ད་བཀླགས་ནི་བཀླགས་ཚར་རེད། ད་དེ་ང་རང་སོ་སོ་ཚེ་ལས་ཡིན་གྱི་རེད། སོ་སོ་བསོད་ནམས་མེད་ཡིན་གྱི་རེད། དེ་འདྲ་དེ་རེད་ཤོག་དགོས་ཡ་གི་ལས་བསགས་ཡ་གི་རེད་དྲན་ན་ཏོག་ཙམ་རེད། ད་བཀླགས་སོང་ན་དེ་ལས་ཀྱང་ཕར་ཕྱོགས་སུ་གི་རག་ན་རག་ཁོ་སྦྱིན་པ་ཡིན། ཡག་པོ་བྱུང་། སྨོན་ལམ་ཡག་པོ་ཅིག་བརྒྱབ། སྨོན་ལམ་ཡག་པོ་ཅིག་བརྒྱབ། དགེ་བ་ཅིག་སྒྲུབ་ཤོག་ད་དཔེ་ཆ་བཀླག་ཡ་ཁོ་རང་དགེ་བ་གི་རྐྱེན་འགྲོ་བ་ཡིན་ཙང་ཨ་ནི་སེམས་ཁྲལ་ཡོད་མ་རེད་ཡ། ད་གོ་ཆོད་སོང་བསམ་གི་རེད། དངོས་གནས་ཡིན་ད། དེ་ནི་བསམ་བཏང་སྟངས་ཁྱད་པར་འདུག་བ། དེ་ན་ཚ་བྱུང་ན་འདྲ་ག་རེ་བྱུང་ན་འདྲ་ཐ་ན་སྨོན་ལམ་ཅིག་གྲུབ་པ་ཡིན་ན་ཡང་རྐྱེན་ངན་ལམ་སྒྱུར་བྱེད་ཐུབ་ཀྱི་རེད། རྐྱེན་ངན་པ་དེ་ལམ་དུ་བ་བསྒྱུར་དགོས་ར། ནང་ཆོས་ལ་མ་གཏོགས་ཡོད་མ་རེད་དེ། འཛམ་བུ་གླིང་བསླབ་བྱ་ག་པ་ཡིན་ན་ཡོད་མ་རེད་དེ། ཡོད་རེད་པས། ཡོད་མ་རེད་བ། ད་དེ་འདྲ་ཡིན་ཙང་ང་ཚོ་རྐྱེན་ངན་ལམ་སྒྱུར། མི་འདོད་སྡུག་བསྔལ་ཆར་ལྟར་འབེབས་གྱུར་ཀྱང་། ལས་ངན་འབྲས་བུ་ཟད་པའི་རྒྱུ་མཐོང་ནས། རྐྱེན་ངན་ལམ་དུ་སློང་བར་བྱིན་གྱིས་རློབས་ཟེར་རེད། དེ་འདྲའི་ཐེག་པ་ཆེན་པོའི་ཆོས་ཀྱི་ལས་ནི་སྡུག་བསྔལ་གང་ག་སོ་སོ་གི་དེ་འདྲའི་རྐྱེན་ངན་ལམ་སྒྱུར་བྱེད་ཐུབ་པ་ཡིན་ན། ཨ་ནི་བསོད་ནམས་རླབས་ཆེན་པོ་བསགས་ཀྱི་ཡོད་རེད་ཟེར། དཔེར་ན་ཁྱེད་རང་ལ་ད་ལྟ་ཊི་བི་ལ་ཅིག་ན་ཡོད་ན། ད་དེ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་ནད་དེ་དུད་འགྲོའི་སྡུག་བསྔལ་གང་ག་ངའི་ན་ཚ་འདི་གོ་ཆོད་པ་ཤོག་ད་དེ་རང་གོ་ཆོད་པ་ཤོག་བསམ། བྱས་པ་ཡིན་ན་ཁྱེད་རང་ལས་ངན་པ་དཔག་ཏུ་མེད་པ་ད་ག་རང་གོ་ཆོད་ད་དགོས་རེད་ཟེར། དེ་འདྲའི་གི་རྐྱེན་ངན་ལམ་སྒྱུར་དུ་གཏོང་ལེན་སྒོམ་དེ་ངན་ན་ཚ་དྲག་འདྲ་ངན་མང་པོ་འདུག་བ། འོ་དེ་དེ་རེད། ལས་སྒྲིབ་དག་དགོས་རེད། བརྒྱ་ཆ་100་ཡོད་རེད་ད། མང་པོ་ཡོད་རེད་མཚན་གྱི་འདི་འདྲ། དེ་འདྲའི་གི་གཏོང་ལེན་སྒོམ་འགྲོ་ནས་ཀེན་སར་དྲག་འདྲ་ངན་འདུག་གི་མང་པོ་འདུག་བ། མི་འདུག་དེ་ཁབ་ཏུ་རྒྱག་དགོས་མི་འདུག་བ། དེ་ཁ་ཤས་ལ། དངོས་གནས་དྲག་འདྲ་ངན་མི་རིགས་ཡོད་རེད་ད། དེ་ཡིན་ཙང་ང་ཚོ་སེམས་ལ་ཡ་ནི་ཁོ་སྡུག་བསྔལ་སླེབས་སོང་ན་ཡང་བདེ་སྐྱིད་ཀྱི་རྒྱུ་ལ་འགྱུར་ཐུབ་ཡ་དེ་ནང་པ་གི་བསླབ་བྱ་ལ་མ་གཏོགས་ཡོད་མ་རེད། དེ་ནང་ཆོས་ལ་མ་གཏོགས་ཡོད་མ་རེད། བསླབ་བྱ་ག་འདྲ་ཅིག་ཡིན་ན་ཡང་། ད་ཆོས་ཉམས་ལེན་བྱེད་མཁན་གྱི་རིགས་གཅིག་ནི་རྦད་དེ་ན་ཚ་དང་དེ་འདྲ་ཡོང་དུས་སེམས་ལ་སྤྲོ་བ་འཕེལ་འགྲོ་མཁན་ཡོད་རེད། ད་ཡག་པོ་བྱུང་ད་ཡིན་ན་ང་ལ་ཟེར་ནས། ད་ང་ཚོ་ལ་ན་ཚ་འདི་ང་ལ་དགོས་ཟེར་མཁན་བཟོ་འདྲ་ཡོད་རེད་དོ། ཨ་ནི་བསམ་པ་ལ་ཅི་ཡང་ན་ཐུབ་ཀྱི་མི་འདུག་བ། དེ་ཡིན་ཙང་དཔེ་ཆ་ནང་འདི་གསུངས་ཏེ། དགེ་བའི་ལོངས་སྤྱོད་འདོད་པའི་སེམས་པ་ལ། གནོད་བྱེད་ཐམས་ཅད་རི་ཆེན་གཏེར་དང་མཚུངས་གསུངས་འདུག་བ། བྱང་ཆུབ་སེམས་དཔའི་དེ་འདྲའི་གི་སྐྱེས་བུ་ཆེན་པོའི་གི་ལམ་གྱི་བསམ་བློ་བཏང་ཐུབ་མཁན་དེ་ཚོ་ལ་ནི་གནོད་བྱེད་ག་འདྲ་བྱུང་ན་ཡང་ཨ་ནི་ཁོ་རང་རིན་པོ་ཆེ་གཏེར་རྙེད་པ་ལྟ་བུ་ཡོང་གི་རེད་ཟེར་རེད། ཨ་ནི་དེ་ནི་སྤྲོ་བ་འཕེལ་ཐུབ་ཀྱི་ཡོད་རེད། ད་དེ་ང་ཚོ་དེ་འདྲ་བྱུང་ན་དེ་འདྲའི་གི་ཉམས་ལེན་གྱི་ཚད་ཀྱི་ལས་རོགས་བྱས་ན་སྐྱིད་པོ་རེད་བ་ད། སྡུག་བསྔལ་འདི་བདེ་བའི་རྒྱུ་ལ་འགྱུར་ཐུབ་ན་འདི་ལྷག་པ་ག་རེ་ཡོད་རེད་ད། འོ་ད་དེ་འདྲ་རེད། ད་ང་འདི་མ་ཞུ་ཡ་མང་དྲགས་ཡིན་ས་དུས་ཚོད་ཟིན་ཚར་འདུག་དྲི་བ་དྲིས་ལན་ཁ་ཤས་ཅིག་བཞག་བཞག་ཡིན། ཁ་ཤས་ཅིག་བཏང་བཞག་ན་འགྲིག་འདུག་ར། ཨ་ནི་གོམ་པ་བརྒྱབ་པ་ཙམ་ལ་སྡིག་པ་ཟེར་ན་དེ་ལབ་རྒྱུ་ཡོད་མ་རེད་ར། སྤྱིར་བཏང་ང་ཚོ་གོམ་པ་བརྒྱབ་དུས་སྒང་ལ་ཡ། ཨ་ནི་དེ་ཟེར་རེད། ལྟོས་མེད་ཀྱི་བསམ་པ་གི་གོམ་པ་བརྒྱབ་འགྲོ་རྒྱུ་ཡོད་མ་རེད། ད་ང་ཚོ་སྤྱིར་བཏང་ནས་མི་ཤེས། དཔེ་ཆ་ནང་ང་ཚོ་གྲྭ་པ་དགེ་སློང་ཡིན་ན། དགེ་སློང་ཡིན་ན་རེད་ད། ཅིག་སྲོག་ཆགས་ཡོད་ས་གི་ནང་ལ་གོམ་པ་སྤོ་ན་ལྟོས་མེད་བསམ་པའི་གོམ་པ་སྤོ། ཞར་བྱུང་ལ་སྲོག་ཆགས་ཤི་ན་སྲོག་ཆགས། དུད་འགྲོ་སྡིག་གཅོད་གསོད་གསུམ་ཟེར་ཡ་ཅིག་ཡོད་རེད། དུད་འགྲོ་སྡིག་པ། དུད་འགྲོ་གསོད་པ། དུད་འགྲོ་གཅོད་པ་ཟེར་ཡ་ཅིག་ཡོད་རེད། དེ་ལ་གསུང་གི་ཡོད་རེད་མ་གཏོགས་སྤྱིར་བཏང་ང་ཚོ་གོམ་པ་བརྒྱབ་པ་ཙམ་སྡིག་པ་ཡིན་ཟེར་རྒྱུ་ཡོད་མ་རེད། ལྟོས་མེད་བསམ་པ་ཟེར་ན་ག་རེ་འབུ་ཡོད་ས་ཅིག་ལ་ཡིན་ན་གྲོག་མ་ཡོད་ས་རེ་ཡིན་ན་ག་རེ་ཡིན་ན་ཡིན་ཟེར་ཆོག་ཆོག་ཆོག་འགྲོ་ནི་དེ་འགྲོ་ཡ་ཡོད་མ་རེད་གསུངས་རེད། དེ་འབུ་ཡོད་ན་ཡོད་ག་རེ་ཡིན་ན་ཡིན་ཟེར་མཆོངས་འགྲོ་སོང་ན་ནི་ལྟོས་མེད་ཀྱི་བསམ་པ་ལ་བརྟེན་ནས་ཞར་བྱུང་སྲོག་ཆགས་ཤི་སོང་ན་སྡིག་པ་ཕྲན་བུ་ཡོད་རེད་ཟེར་གི་རེད། ཨ་ནི་ཆུ་དང་ལོངས་སྤྱོད་པའི་ཚེ། ས་ལ་སོགས་པ་ལོངས་སྤྱོད་པའི་ཚེ། ལྟོས་མེད་བསམ་པ་ཟེར་ན་ལྟོས་པའི་བསམ་པ་ཟེར་ན། དཔེར་ན་གོམ་པ་བརྒྱབ་པ་ཡིན་ན་འབུ་ཡོད་འགྲོ་ཨ་བསམ་དོགས་པ་བྱེད་གི་རེད། ཨ་ནི་སོ་སོ་གི་གང་ཐུབ་ཅི་ཐུབ་ལ་གཟབ་གཟབ་བྱས་ནས་ནི་གོམ་པ་སྤོས་འགྲོ་བ་ཡིན་ན་འབུ་བསད་པ་ཡིན་ན་ཁྱེད་རང་ཉེས་པ་གང་ཡང་ཡོད་མ་རེད་དེ་ལས། འོ་དེ་གལ་ཆེ་ཡ་ཡོད་མ་རེད། ད་དཔེར་ན་ངས་ཤིང་འདྲ་ཅིག་མེ་འདྲ་བཏང་དགོས་ན་ང་དགེ་སློང་ཡིན་ན་རེད་ད། ཨ་ནི་དེ་ལ་ཡ་ལྟོས་མེད་བསམ་པ་གི་མེ་འདྲ་བཏང་ཆོག་གི་མ་རེད། ཤིང་སྐམ་པོ་ཡིན་ན་འབུ་ཡོད་འགྲོ་མི་འདུག་བརྟག་དཔྱད་བྱས་བརྡབ་བརྡབ་བཏང་ད་ཕལ་ཆེར་འབུ་མི་འདུག་བསམ་པའི་ཐག་ཆོད་ན་ཡ་མེ་འདྲ་བཏང་། ད་དུང་དེ་ནང་ལ་འབུ་ཡོད་ནས་ཤི་ན་ང་ལ་ཉེས་པ་ཡོད་མ་རེད་ད་དེར། ལྟོས་མེད་བསམ་པ་ཟེར་ན་ཤིང་གི་ཡ་མེ་འདྲ་བཏང་སྟེ་འབུ་ཡོད་ན་ཡོད་མེད་ན་མེད་ཡ་ཟེར་ནས་ཡ་མེ་འདྲ་བཏང་བཞག་རོ་བ། དེ་ནང་ལ་འབུ་ཤི་སོང་ན་ང་ལ་ཉེས་པ་ཡོད་རེད། དེ་ཁྱད་པར་ཡོད་རེད། དེ་བསམ་བློ་གི་ཁྱད་པར་རེད། གོམ་པ་སྤོ་དུས་ག་ལ་ནམ་རྒྱུན་ང་ཚོ་རྒྱུན་དུ་ཕར་ཚུར་དེ་སྲོག་ཆགས་བསད་འོང་བསམ་པའི་དོགས་པ་དེ་ཁེགས། ཨ་ནི་མཐོང་བཞིན་དུ་ནི་ཆེད་མངགས་བྱས་ནས་ཕར་མ་འགྲོ་བ་བྱེད། འོ་དེ་བྱེད་དགོས་རེད། འདི་དྲི་བ་ཡག་པོ་ཞིག་བྱུང་། ཚ་ཆུང་དངོས་གནས་ད་སེམས་པ་བཟང་པོའི་ཐོག་ནས་ཤི་དགོས་ར། རེད་རེད་རེད། ཆུང་ཆུང་དངོས་གནས་ཡང་ཅིག་བསམ་བློ་མ་འདྲ་ར་ཞིག་འཁོར་གྱི་འདུག་ཨ། རེད་རེད། དེ་ག་ལ་སྐྱོན་ག་རེ་ཡོད་ན་ཅིག་གསུང་རོགས་གནང་། ལགས་ལགས་སོ། དེ་ལྟར་ཁྱེད་རང་གིས་ཕར་ཕྱོགས་ལ་ཕན་སེམས་ཀུན་ནས་བསླངས་ནས་བསླབ་བྱ་བརྒྱབ་ནས་ཕར་ཕྱོགས་རླུང་ལངས་ག་རེ་བྱས་ན་ཁྱེད་རང་ཉེས་པ་རྩ་ནས་ཡོད་མ་རེད། ཉེས་པ་མེད་པ་མ་ཚད་ཁྱེད་རང་ལ་ཕན་ཡོན་ཡོད་རེད། ག་རེ་བྱས་ན་ཁྱེད་རང་ཁོ་ཡག་པོ་ཡོང་ཡ་དོན་དག་ལ་བསླབ་བྱ་བརྒྱབ་ཚོགས་བརྡ་བཏང་ག་རེ་བྱས་ན་ཡོད་མ་རེད་དེ། ཡང་ད་ག་སེ་ཁོ་སྐད་ཆ་རང་དགར་གི་ཐོག་ནས་ནི་ཚིག་ཐོག་མ་ཤོར་ནས་ནི་ངག་འཁྱལ་རེད་དེ་སྡིག་པ་རེད་ཡང་། རེད་རེད་རེད། གཅིག་གིས་གཅིག་ལ་གཅིག་གཅིག་ལ་དཀའ་ངལ་ཡོང་སྲིད་རེད་བ། རེད་རེད་རེད། འོ་འདི་ག་ལ་ནི་ག་འདྲས་ཐབས་ཤེས་བྱེད་ཐུབ་ཀྱི་རེད་ཞུ་ཡིན། ཧ་ལས་ད་དེ་དངོས་གནས་གང་ག་འདི་བྱེད་ཐུབ་ཡ་ཁག་པོ་རེད་བ། ད་ང་ཚོ་ཐུགས་ཚོད་སྦྱང་དགོས་རེད་བ། མ་གཏོགས་གསུང་བ་ནང་བཞིན་གྱི་བྱེད་ཐུབ་ཟེར་ཏེ་ད་ཨ་ལས་ང་ཚོ་ཚང་མ་གྲྭ་པ་རབ་ཏུ་བྱུང་བ་ཡིན་ན་སུ་ཡིན་ན་ཁག་པོ་བྱེད་དགོས་རེད་ད། ཡིན་ནའི་མ་ཤེས་པ་ལས་ཤེས་པ་དེ་ཁེ་བཟང་ཆེ་ཡ་ཡོད་རེད། ཨ་ནི་གལ་སྲིད་ང་ཚོ་བྱེད་ཐུབ་ཀྱི་མི་འདུག་བསམ་པའི་བློ་འགྱོད་དེ་ཡང་དགེ་བ་རེད་ཡང་། ང་ཚོ་ཆོས་དེ་ག་ཚོད་མང་པོ་རྒྱལ་བ་རིན་པོ་ཆེ་ལ་ཞུས་ཚར་རེད། ད་ལྟ་ང་སེམས་འདི་ཉོན་མོངས་ཕྱོགས་ལ་འགྲོ་བསྡད་ཀྱི་འདུག་ཨ་ཁ་བསམ་པ་དེ་འགྱོད་པ་རེད། ཉོན་མོངས་ལ་དམིགས་པའི་འགྱོད་པ་དེ་དགེ་བ་རེད་དེ་ཡོད་རེད་དོ། ཨ་ནི་ང་ཚོ་གཅིག་ཉོན་མོངས་ཀྱི་དབང་དུ་མ་སོང་བ་དེ། དང་པོ་ཆོས་ཉིད་ཉོན་མོངས་མེད་པ་དང་གང་གང་ཕུན་སུམ་ཚོགས་པ་ཡོང་ཐུབ་ཀྱི་མ་དགྲ་བཅོམ་པ་འགྲུབ་ཐུབ་ཀྱི་རེད། ད་ཐག་རིང་པོ་སྐད་ཆ་རེད། ང་ཚོ་ད་ལྟ་གཞི་ནས་འགོ་བཙུགས་ཀྱི་ཡོད་རེད་བ། གང་ཐུབ་ཐུབ་བྱེད་ཡ་དེ་རེད། མ་གཏོགས་དེ་སངས་རྒྱས་ཀྱིས་གསུངས་པ་ནང་བཞིན་གོ་སླེབས་ཐུབ་ཀྱི་མི་འདུག་ཨ་ནི་ད་ང་འགྲིག་གི་མི་འདུག་ཟེར་ཆི་ཤི་རྒྱག་རྒྱུ་ཡོད་མ་རེད། གང་ཐུབ་ཚོད་ཅིག་བྱེད་རེད་བ། ཨ་ནི་དེ་གཞུག་གུ་ལས་དཔེར་ན་ཁོང་ཁྲོ་འདྲ་ཅིག་བཀག་ཐུབ་ཀྱི་མ་རེད། ཁོང་ཁྲོ་ལངས་ཚར་ན་ཡང་དེ་གཞུག་གུ་དེ་ལ་འགྱོད་པ་བྱེད་ཤེས་ཀྱི་རེད། ང་ཁོང་ཁྲོ་ལངས་སོང་དཔེ་སྡུག་ཅག་རེད། ཁོང་ཁྲོ་ཉེས་པ་ཡོད་བསམ་ན་ཁོང་ཁྲོ་ལ་རྒྱབ་སྐྱོར་བཟོ་ཡ་མ་རེད་ཁྱེད་རང་། ཆོས་མེད་མཁན་དེ་ཚོ་གི་ཁོང་ཁྲོ་ལངས་རྒྱ་འདྲེ་རྒྱབ། དེ་སྐུ་དེ་ཡ་ང་ཁོང་ཁྲོ་ལངས་ག་རག་སོང་། ཁོ་ལབ་རྒྱུ་བྱུང་སོང་སྙན་པོ་བྱུང་ཡག་པོ་བྱུང་བསམ་ནས་ཁོང་ཁྲོ་ལ་གཞན་དབང་སོང་ཤག་རེད། རྒྱབ་སྐྱོར་སོང་ཤག་རེད། དེ་སྡིག་པ་ནི་སྡིག་པ་རེད། ད་ང་ཚོ་ཆོས་བྱེད་མི་བྱེད་ཤེས་མི་ཤེས་བར་ཁྱད་པར་དེ་ཡོད་རེད། ཁོང་ཁྲོ་ཁྱོན་ནས་མ་ལངས་ངེས་བཟོ་ཐུབ་ཀྱི་མི་འདུག་སྟེ། ཁོང་ཁྲོ་ལངས་ཚར་ནས་ཁོང་ཁྲོ་ལ་ཏོག་ཙམ་ཚོད་ལྟ་བཏང་ཐུབ་དགོས་རེད། འགྱོད་པ་བྱེད་ཐུབ་དགོས་རེད། ཨ་ནི་དེ་འདྲའི་མང་པོ་བྱེད་མང་པོ་བྱེད་གང་ཚང་ཅིག་ལ་ནི་ཁོང་ཁྲོ་ཏོག་ཙམ་ཉུང་རུ་བཏང་ཐུབ་མཁན། གང་ཚང་ཅིག་ལ་ཁོང་ཁྲོ་མ་ལངས་ངེས་ནི་ཚོད་འཛིན་བྱེད་ཐུབ་ཡ། ཨ་ནི་ག་ལེ་ག་ལེ་རིམ་པས་རིམ་པས་སླེབས་ཡ་རེད། ཡ་ཡ། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། ཨ་ནི་ང་རང་གི་བསམ་ཚུལ་ང་རང་གི་བསམ་པ་འདི་དགེ་བཤེས་ལགས་ལ་ཞུ་ཡས་ཡིན། ལགས་སོ་ལགས་སོ། ད་ག་རེ་ཡིན་ལབ་ན། ང་ཚོ་ བྱང་ཆུབ་སེམས་དཔའ་དང་སྟོང་ཉིད་སྒོམ་དུས་ཙམ་པ་ལ། ང་སེམས་ཅན་གྱི་དོན་དུ་ང་སངས་རྒྱས་འགྲུབ་པ་ཤོག་ཟེར་ཏེ། འདི་འགྲིག་གི་ཡོད་ན་ག་འདྲ་ཡིན་ན། སེམས་ཅན་གྱི་དོན་དུ་ང་སངས་རྒྱས་གོ་འཕང་ཐོབ་པ་ཤོག་ཟེར་ཏེ། ང་སངས་རྒྱས་འགྲུབ་པ་ཤོག་ཟེར་ནས་ཡ། འདི་འགྲིག་དེ་ར། འདི་འགྲིག་དེ་རེད། འགྲིག་གི་རེད་པས། དཔེ་ཡག་པོ་རེད་བ་དེ་དང་། རེད་པས། ར་སེམས་ཅན་གྱི་དོན་དུ་ང་སངས་རྒྱས་གོ་འཕང་ཐོབ་པ་ཤོག་ཟེར་ཡ་དེ་བྱང་ཆུབ་སེམས་སྒོམ་སྟངས་དེ་རེད་བ། ལགས་སོ། ཨ་ནི་ད་ང་ཚོ་སེམས་ཕྲ་རགས་འདི་སྒོམ་དུས་ཙམ་པ་ལ་ཡང་སྒོམ་གི་སྒོམ་གི་ལ་ཡང་སེམས་པ་ཕར་གྲམ་འགྲོ་གི་འདུག་འདི་ལ་ཡང་ཐབས་ཤེས་ག་འདྲ་འདྲ་ཡོད་ན། རེད་རེད་རེད། ང་ཚོ་སྒོམ་རྒྱག་དུས་སྒང་ལ་སྒོམ་རྒྱག་གི་རྒྱག་གི་ལ་སེམས་པ་ཕར་གྲམ་འགྲོ་དེ་དངོས་གནས་རེད། ལོ། ང་ཚོ་སྒོམ་རྒྱག་མཁན་དང་པོ་ཚང་མ་ལ་དཀའ་ངལ་དེ་ཡོད་རེད། སྒོམ་དང་པོ་རྒྱག་ཡ་དེ་ལ་བསམ་པ་སྒོམ་ཡ་དེ་མ་ཤར་བ་ཅིག་མི་དགོས་ཡ་ཅིག་ཤར་འགྲོ་ཡ། ལའོ། དེ་ཚོ་ཤོར་འགྲོ་གི་འདུག་དེ་ཤོར་འགྲོ་གི་རང་བཞིན་གྱིས་ཤོར་འགྲོ་གི་རེད། ད་དེ་ལ་དམིགས་པ་དང་པོ་དམིགས་པ་འཚོལ་དགོས་རེད་བ། སེམས་དེ་རང་དབང་མེད་པ་ཟེར་དེར་ཟེར་རེད། ལགས་སོ། ངས་ད་གིན་སེམས་ཉོན་མོངས་གཞན་དབང་ཟེར་དེ་རེད། ལགས་སོ། བྱང་ཆུབ་སེམས་སྒོམ་གི་ཡིན་ས་ན་དེ་ལྡོག་ཕྱོགས་འདྲ་ཅིག་དྲན་ཡོང་། འདི་བླ་མ་ཅིག་སྒོམ་གི་ཡིན་དྲན་མི་གཞན་དག་ཅིག་དྲན་བསྡད་ཡ་ཅིག་དེ་ཁོ་རང་སེམས་ཀྱི་འགྲོ་སྟངས་རེད། སེམས་པ་ལ་མ་བསམ་པ་དེ་འདྲ་ཚུར་བསམ་ནས། སེམས་པ་ལ་བསམ་མེད་པ་དེ་འདྲ་ཡར་ཤར་ནས། འོ་དེ་རེད། འོ་དེ་རེད། འདི་འདྲ་འདུག་དེ་ནི་ད་འདི་གོ་ཡང་གཡུག་ནས་ཡང་སྒོམ་རྒྱུ་བྱས་ན་ཡང་ཅིག་ཏོག་ཙམ་དྲག་ག་འདྲ་བོ་ཅིག་རེད། ད་དེ་ལས་ ད་འདི་སྒོམ་ཆོག་གི་ཡོད་ན། རེད། ད་དེ་སོ་སོ་གི་སྒོམ་ཆེད་མངགས་ཀྱི་སྒོམ་རྒྱག་མཁན་ཡིན་ན་དམིགས་པ་གང་བཟུང་ཡ་དེ་ལས་ལྡོག་ཕྱོགས་ཤར་བསྡད་ཡ་ཅིག་སེམས་ཁོ་རང་འགྲོ་སྟངས་རེད། ད་དེ་ལས་ནང་ཆོས་ཡིན་ནི་གསུངས་ཡོད་རེད་ད། དམིགས་པ་ཡག་ཤོས་དེ་སེམས་རྩེ་གཅིག་པ་གི་སྒོམ་དུས་སྒང་ལ་སོ་སོ་དབུགས་འབྱུང་རྔུབ་དག་ལ་དམིགས་བཞག་ན། དམིགས་པ་ངོས་བཟུང་བསྡད་ཡ་ཡོད་རེད། ལགས་སོ། དབུགས་དེ་སོ་སོ་ལ་ཡོད་རེད་བ། ནང་ལ་ཕར་རྔུབ་ཕར་འགྲོ་ཡ་གི་དབུགས་ཕྱི་ནང་བརྗེ་བ་དེ་ལ་གྲངས་ཀ་ནང་བཞིན་བརྒྱབ་བསྡད་ན། འདི་ཏོག་ཙམ་དམིགས་པ་བཟུང་ཐར་བ་ཡོད་རེད། དེ་ལས་ཡ་བརྟན་ཆ་ཨོ་ཙི་སླེབས་ན་ནི་གཞི་ནས་བླ་མ་སྒོམ་ཡ། འོ་དེ་འདྲ་བྱས་ནས་ཕར་འགྲོ་གི་རེད། ལགས་སོ། དེ་ཡང་ད་ལྟ་ང་གཅིག་ཞུ་དགོས་བསམ་སོང་དེ་ཡང་ང་ཚོ་བཀའ་མོལ་གནང་འགྲོ་བ་ང་བརྗེད་སོང་། ལགས་ལགས། ཡ་ཡ། ལགས་སོ་ལགས་སོ། ལགས་སོ། ཐོག་མར་དགེ་བཤེས་ལགས་ལ་སྔ་དྲོ་བདེ་ལེགས་ཞུ་ཡིན། ངས་དམིགས་བསལ་དྲི་བ་གང་ཡང་མེད་མཁན་དགེ་བཤེས་ལགས་བཀའ་འདྲི་ཅིག་ཞུ་ཡིན། ཨ་ནི་ད་ཉེ་ཆར་ང་ཚོ་གཞིས་གྲོང་ནང་ལ་ད་བདུན་ཕྲག་གཉིས་གསུམ་སྔོན་ལ་ད་གཞོན་སྐྱེས་ལོ་50་གི་གྲངས་བྱས་པ་ཞིག་འདི་འདྲ་འདས་གྲོངས་ཕྱིན་པ་རེད། དེ་ནས་ད་དེ་ལ་ང་ཚོའི་བླ་མ་དགེ་བཤེས་དེ་འདྲས་ཨ་ནི་ནང་ལ་སྤུན་ཀྱག་ཕམ་སྤུན་ཀྱག་ཚང་མ་ཕྱི་རྒྱལ་ལ་བྱས། ནང་ལ་བུ་མོ་གཅིག་མི་ཞིག་མེད། དེ་འདྲས་དཀའ་ངལ་འཕྲད་བྱས། ད་དེ་འདས་གྲོངས་ཕྱིན་མཁན་གྲོངས་མཁན་དེ་ལ་ཨ་ནི་འཕོ་བ་སྐྱོན་རོགས་ཟེར་བླ་མ་དགེ་བཤེས་འདི་གདན་འདྲེན་ཞུ་མ་ཐུབ་བྱས། དེ་ཁ་པར་བཏང་བྱས་འདི་འཕོ་བ་སྐྱོན་པ་ཡིན་གསུངས་འདུག་འཕོ་བ་འདི་ཁ་པར་བཏང་བྱས་འདི་ལ་འཕོ་བ་དེ་ཨ་ནི་འདི་དོན་དག་ལ་ཡོང་གི་ཡོད་རེད། འགྲིག་གི་ཡོད་རེད་པས་ཞུ་ཡིན། འཕོ་བ་རྒྱག་ཡ་དེ། ནང་བ་འཕོ་བ་རྒྱབ་ཡ་ལ། མི་བུ་མོ་དེ་གྲོངས་མཁན་གི་ལ། གྲོངས་མཁན་དེ་བུ་མོ་རེད། མ་རེད། བུ་རེད། བུ། ཁོ་གི་གྲོངས་ཚར་དུས་འཕོ་བ་རྒྱག་ཡ་དེ་ག་རེ་བྱས་ཟེར། འཕོ་བ་རྒྱག་ཁ་པར་མོ་བལ་ཁ་པར་བཏང་ཁ་པར་བཏང་ནི། བཏང་ནས་རྒྱབ་ཡིན་འགྲིག་ཡིན་ས། ལའོ། རྒྱང་འབོད་ལའོ། རྒྱང་ནས་འཕོ་བ་རྒྱབ་ཡིན་ས་དེ་ལ། ཨ་ལས། ཐག་རིང་པོ་ནས་ལའོ། ཕུང་པོ་དེ་དེ་བ་ལ་བཞག་ཕུང་པོ་ནང་ལ་ལའོ། ཨ་ནི་འཕོ་བ་རྒྱག་མཁན་དེ་ག་པར་རེད། ཕྱི་ལོགས་ནས་ལའོ། ཨ་ལས་ཡ་ཡ་དེ་འགྲིག་གི་ཡོད་ན་ཟེར། དེ་འདྲ་ཡིན་ན་ཟེར། དེ་དོན་འགྲིག་གི་ཡོད་རེད། དེ་འདྲ་ཞིག་ཡོད་དེ་དེ་འགྲིག་གི་ཡོད་རེད། ད་ཁོ་རང་འཕོ་བ་རྒྱག་མཁན་དེ་གི་རྟོགས་པ་ལ་རག་ལས་པ་རེད། ལའོ་དེ་ཞིག་ཁོས་དམིགས་པ་ཡག་པོ་བཟུང་ཐུབ། ཨ་ནི་ཁོ་རང་ལས་ཀྱི་འགྲོ་བ་ཡིན་དེ་དོན་འགྲིག་གི་ཡོད་རེད། ཡིན་ན་ཡག་ཤོས་བྱུང་ན་འཕོ་བ་རྒྱག་མཁན་འཁྲིས་ལ་དགོས་རེད། ནད་པ་འཁྲིས་ཁོ་རང་ཕུང་པོ་འཁྲིས་ལ་ཡོད་ན་ཁོ་དམིགས་པ་བཟུང་སྟེ་ཁོ་རྒྱག་དགོས་རེད་བ། ཐག་རིང་པོ་ཡིན་ན་ཡང་ད་འཕོ་བ་རྒྱག་མཁན་བླ་མ་རྒྱལ་བ་ཡིད་བཞིན་ནོར་བུ་སོགས་འདྲ་དེ་འདྲ་ཡིན་ན་འདི་འགྲིག་གི་རེད་བ། གལ་ཡོད་མ་རེད། སྟོང་ཉིད་སྙིང་རྗེ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག་ཞུ་བའི་ཞུ་ལ་ད་དེ་རིང་འདི་ད་ལམ་ན་ནི་ལན་བུ་བྱས་མིན་འགྲོ་གྲྭ་ཚང་བློ་གསར་གླིང་གི་ད་གང་ཞུགས་པ་ཁང་པ་འདི་ནང་ལ་ཕྱི་ལོགས་ནས་ཐོན་ནས་ད་ཚན་རིག་ཅིག་ཟེར་གི་མ་ཤེས་ནང་ལོགས་སླེབས་མ་མྱོང་། ད་དེ་རིང་ཨང་དང་པོ་ཡིན་ནོ་ཁ་རང་། ད་དེ་འདྲའི་ནང་ནས་ཁ་རང་ད་དེ་རིང་དང་པོའི་ཨ་ཅོ་ལྷ་མ་དཔེ་ཞིག་ཡོང་གཉིད་ལམ་གཉིད་ལམ་ངུས་སོང་ཡིན་ན་བསམ་ས་དེ་འདྲ་རེད་ཤག་ཁང་པ་ནི། ད་དེའི་སྐབས་ལ་ཡ་ད་ང་ཚོ་ང་རང་ད་དྲི་བ་ཞུ་ཡ་མེད་བསམ་ཚུལ་ཞུ་བ་ཡིན་ན་སྔོན་མ་ད་མི་གྲངས་ཁོང་ཚོ་ཐུག་གི་ཡོད་རེད། ང་ཚོ་ཀེམ་ནང་ལ་ཚང་མ་ཟླ་བ་གཅིག་ནང་ལ་ཐེངས་མ་གཉིས་ཙམ་ནང་ཆོས་ཡོང་ཡོད་རེད། ད་སྔོན་མ་ ད་དེ་བར་ཐག་ལ་དེ་ཡས་བརླག་ཚར་འདུག་སྐབས་དེ་དུས་ཙང་ནས་ཅིག་གི་ད་དགུང་ལོ་བགྲེས་པ་ཚོ་གི་ད་གསུང་ཆོས་ད་སྙིང་ཐག་པ་ནས་གསུངས་ཡོད་དེ། ཡང་ཁམས་ཕྱོགས་རབ་དེ་འདྲས་དང་འགའ་ཤས་ལ་དྭགས་སྐད་དེ་འདྲ་བྱས་ནས་ང་ཚོ་གོ་བརྡ་མ་འཕྲོད་དཀའ་ངལ་ཅིག་ཡོང་ཡོད། ཡང་གཞུག་གུ་ལ་སྒོ་མང་གྲྭ་ཚང་གི་གོ་སྒྲིག་འོག་ནས་ད་ང་ཚོ་ཧོལ་ནང་ལ་ཡིན་པ་ལ་ཟླ་བ་ཧབ་ཏ་རེ་ལ་ཐེངས་མ་རེ་རེ་ཅིག་གི་སློབ་གྲྭ་གཟའ་ཉི་མ་དང་བསྟུན་ནས་ཅིག་ཞུ་ཡ་ཡོད་བ། ད་དེ་ཡས་བར་ཐག་ཁོ་རང་བརླག་ཚར་འདུག་དེ་ཡས་མི་འདུག་ད་དེ་རིང་ནི་མདང་དགོང་མི་དྲག་བསྟན་ཆོས་ལགས་ཁོང་ཚོས་ཞལ་པར་གནང་བྱས་ནས་ད་དེ་རིང་བཅར་བ་དང་པོ་ཡིན། དངོས་གནས་ཁོ་རང་སྐལ་པ་བཟང་པོ། དཔེ་མི་སྲིད་ཀྱི་དེ་གཞན་པ་ག་གེ་ཞུ་ཡ་མེད། ད་དེ་ལ་ད་སོ་སོའི་གི་ངོས་ནས་བསམ་ཚུལ་འདྲ་ཞུ་ཡིན་ན་དངོས་གནས་ཁོ་རང་ད་དེ་ག་རང་རེད། ད་ར་ཕན་པ་ཐམས་ཅད་བདེ་བ་དང་གནོད་པ་ཐམས་ཅད་འཁྲིག་གི་སྒྲུང་ཐམས་ཅད་རེད། ད་རང་གི་སེམས་ལ་ལུས་ལ་ནི་གཞན་ལ་གནོད་པ་མ་སྐྱེལ་ཟེར་དང་པོ་རང་རེད། ད་གཙོ་བོ་དེ་རང་རང་སྒོམ་ཡག་རེད། ད་དེ་རིང་དགེ་བཤེས་ལགས་ཀྱིས་དངོས་གནས་ད་དགུང་ལོ་མཐོ་པོ་ཡིན་ནའི་གསུང་དཔེ་གསལ་པོ་འདུག་ད་ལྷ་ས་སྐད་ཞུ་གི་རེད། ག་རེ་ཞུ་གི་རེད། ད་བོད་སྐད་ཞུ་གི་རེད། དཔེ་མི་སྲིད་ཀྱི་ད་ཐུགས་ད་ཀྲུང་གི་ད་ཁམས་ཕྱོགས་རེད་ཅེས་མེད་འགྲོ། ད་ཡིན་ནའི་གསུང་དཔེ་དང་པོ་གསལ་པོ་ཞེ་པོ་ནས་ཐུགས་རྗེ་ཆེ་ཡོང་གི་ཡིན། དེ་ལ་ཡང་དེ་རིང་འདིར་གོ་སྒྲིག་བྱས་ནས་སླེབས་པ་དང་པོ་ཡིན། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། ད་འདི་ཚང་མ་ནང་མ་ད་སེམས་ལ་འཇགས་ཡ་ཡོད་པ་ཡིན་ན་ད་བཀའ་དེ་ཚོ་དངོས་གནས་ཁོ་རང་ད་མི་འདི་ག་ལ་ཡང་ལོ་ཕལ་ཆེར་ཡ་ད་མཐོ་པོ་རྐྱང་རྐྱང་དུས་ཚོད་འདི་ནས་ཕར་འཇིག་རྟེན་འདི་ནས་ཕ་རོལ་འགྲོ་ཡག་དུས་ཚོད་ཡིན་ཙང་ནི་ད་སེམས་མ་སྒོམ་ད་སུ་ཡོང་གི་མ་རེད་དེ། ད་པུ་ར་སེམས་ལ་བཞག་ནས་དཀའ་ལས་ཁག་པོ་རེད། དངོས་གནས་ཁོ་རང་ད་གོ་དོན་ཚར་ན་ནས་ཐུགས་རྗེ་ཆེ་ད་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡག་ཡིན། ལགས་སོ། ཐུགས་རྗེ་ཆེ། ལགས་སོ། ད་འདི་ངས་པཱ་ལགས་ཀྱིས་གསུངས་ཡག་ནང་བཞིན་རེད། སྔོན་མ་ང་ཚོ་གཞིས་ཆགས་ཀྱི་གཟའ་ཉི་མ་གང་ཡིན་ལ་སྔོན་མ་ངོ་སྤྲོད་བྱས་པ་དེ་ང་མང་པོ་བཅར་མྱོང་། ད་དེ་གི་སླེབས་མྱོང་མཁན་གྱི་ད་མང་པོ་གྲོངས་ཚར་གྱི་རེད་བ། མ་གཏོགས་ངས་གཟའ་ཉི་མ་ཆགས་ཀྱི་ང་ཚོ་2000་རྗེས་ལ་ཞི་བའི་ངོ་རྒོལ་ཆེན་པོ་དེ་སྐབས་ལ་ཞབས་བརྟན་ཡག་ཚོགས་མ་ཚོགས་ལ་ཅན་ལྷག་སོང་ཨ། གཅིག་བྱས་ཨ་ནི་ཞུ་གི་ཁ་ཤས་བྱས། དངོས་གནས་ད་ལྟ་སྤོ་ལགས་སོང་ཨ། དངོས་གནས་རེད། རྒྱལ་བ་ཡིད་བཞིན་ནོར་བུ་གི་དགོངས་གཞི་དགོངས་པ་རེད། ང་ཚོ་ཆོས་ཟེར་མཁན་དེ་སྐྱ་སེར་མི་དབྱེ་བ་མེད་པ་གི་སྦྱང་དགོས་རེད་གསུངས་དགོས་སྐུ་མདུན་དགོངས་པ་རེད། དེ་མ་ཚད་རྒྱལ་བ་རིན་པོ་ཆེ་གི་རིགས་ལམ་སྦྱང་དགོས་རེད་གསུངས་ནས་ཕ། སྐུ་མདུན་གྱི་ཐུན་མོང་མ་ཡིན་པའི་ཅིག་དཔེར་ན་ང་ཚོ་གི་སྔས་མ་འདྲ་ཡིན་ན་བོད་ལ་དགོན་སྡེ་ཁག་རེ་མ་གཏོགས་རབ་བྱུང་མ་གཏོགས་བཙུན་མ་གི་གཞུང་ཆེན་ལྟ་ཡག་གི་ལུགས་སྲོལ་ཡོད་མ་རེད། རྒྱལ་བ་ཡིད་བཞིན་ནོར་བུ་གིས་བཙུན་མ་ཚོ་ལ་ཕྱག་དཔེ་གཟིགས་ཡག་གི་ཕྱག་སྲོལ་བཏོད་ནས་དགེ་བཤེས་མ་ཐོན་བསྡད་ཡོད་རེད། ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་གིས་ད་ང་ཚོ་གི་བཀའ་བསྟན་བཅོས་དེ་ཚོ་དཔེ་ཆའི་མཆོད་བཤམས་ནས་ཡར་སྒྲིག་ཡག་མ་རེད། དེ་སློབ་དེབ་ཡིན་ད་ཟེར་ནས་མར་སྦྱང་དགོས་རེད་གསུངས། དངོས་གནས་རེད། སངས་རྒྱས་ཀྱིས་ཡང་མི་དགེ་འཆང་བ་དང་འབྲི་བ་དང་ཀློག་པ་དང་འཛིན་པ་དང་། དྲི་བ་ཟེར་ཏེ་དྲི་བ་དྲིས་ལན་བྱེད་དགོས་ཟེར་གི་ང་ཚོ་འདི་འདྲ་ཚོགས་ནས། ནང་ཆོས་བྱེད་སྟངས་ཁོ་རང་ད་སངས་རྒྱས་དགོངས་པ་དེ་རེད། རྒྱལ་བ་ཡིད་བཞིན་ནོར་བུ་དགོངས་པ་ད་ག་རང་རེད། ཨ་ནི་ས་པཎྜི་ཏ་གིས་གསུངས་པའི་རིག་པ་ནང་པ་ཆེན་ཡང་བསླབ། ཚེ་འདི་མཁས་པ་མར་གྱུར་ཀྱང་འཇིག་རྟེན་ཕྱི་མ་སྐྱོ་བ་བཞིན་ནོར་ལ་རང་ཉིད་ལེན་དང་མཚུངས་གསུངས་རེད། རིག་པ་གཞན་དག་ཕ་དེ་འདྲ་ཡིན་ན་ང་ཚོ་ནང་ཆོས་དེ་ལས་ཀྱང་རེད་བ། སང་ཉིན་ཤི་ན་ཡང་དེ་རིང་སློབ་སྦྱོང་བྱེད་ཀྱི་རེད། ཆོས་འཆད་ཉན་བྱེད་ཀྱི་རེད་གསུངས་རེད། སློབ་དཔོན་དབྱིག་གཉེན་གྱིས་ལ་དེ་འཛིན་བྱེད་པ་མ་བྱས་པར་སྒྲུབ་པ་བྱེད་པ་ཁོ་ན་ཡིན་གསུངས་རེད། སངས་རྒྱས་ཀྱི་ཆོས་བྱེད་སྟངས་དེ། སངས་རྒྱས་ཀྱི་ལུང་རྟོགས་ཀྱི་བསྟན་པ་དེ། ཨ་ནི་མ་ཤེས་མཁན་གྱིས་ཤེས། ཉན་མཁན་གྱིས་ཉན། རྩོད་པ་རྩོད། བགྲོ་གླེང་བཟོ་གི་རེད་གསུངས་རེད། མ་བྱས་པ་ཟེར་མ་ཤེས་དགོས་རེད་གསུངས་ར། ཨ་ནི་མཐའ་མ་དེ་ལ་ནི་ཉམས་སུ་བླང་སྒོམ་རྒྱག་གི་རེད་གསུང་དགོས་རེད། ཨ་ནི་སྐུ་མདུན་ཡིད་བཞིན་ནོར་བུ་གིས་ཡང་ནང་ཆོས་ངོ་སྤྲོད་གནང་ཡག་གི་དེ་འགོ་བཙུགས་དུས་ཁྱེད་རང་ཚོ་མཁྱེན་གྱི་རེད། ཁོང་ཁྲི་མཐོན་པོ་སྒང་ལ་བཞུགས། མེ་འདྲ་བཅག་དེ་འདྲའི་ལུགས་སྲོལ་ཅིག་ཕར་བཞག་བྱས་ནས་སྐུ་མདུན་ཡང་ང་ཚོ་མི་ཕལ་པ་ནང་བཞིན་མར་རྐུབ་བཀྱག་དེ་བཞུགས་ནས་ཏི་སེའི་སློབ་གྲྭ་ལ་ནང་ཆོས་ངོ་སྤྲོད་ལོ་རྟག་པར་བྱེད་ཀྱི་ཡོད། གནང་གི་ཡོད། དེ་དུས་སྐུ་མདུན་གྱིས་ནི་སྤུ་གུ་ཚོར་དྲི་བ་དྲིས་ལན་ཡང་གནང་། དྲི་བ་དྲིས་ལན་གླེང་། སྐུ་མདུན་ཡང་མར་བཞུགས་དེར་བཞུགས་ཁྲི་དམའ་བོ་སྒང་ལ་མར་བཞུགས་བྱས་ནས། ད་དེ་ཡི་མཛད་པ་དང་མཐུན་པ་ང་རང་ཚོ་བྱེད་དགོས་ཡ། ད་ང་ཚོ་ཕལ་ཆེར་གཞན་དག་ལ་ལྟ་ན་ང་ཚོ་རྗེས་ལུས་བཟོ་འདྲ་ཅིག་འདུག་ད་བས་ལ་དྭགས་དེ་ཚོ་ཞིབ་བྱེད་དགོས་ད། སྐུ་མདུན་བཀའ་སྒྲུབ་ནི་དཔེ་ཆོས་ནི་ཁ་སང་ཟམ་གདོང་རིན་པོ་ཆེ་གི་གསུང་ཆོས་སྐབས་ལ་ང་ཕ་གི་རྡོ་རྗེ་གདན་ལ་གསུང་ཆོས་ལ་བཅར་ཡིན། ཟམ་གདོང་རིན་པོ་ཆེ་གསུང་ཆོས་ཚར་ཚར་བ་དང་ཁོང་ཚོ་ལ་དྭགས་མི་མང་གང་གི་རུག་རུག་བསྡད། ལ་དྭགས་དགེ་བཤེས་ཅིག་གིས་བཤད་ནི་ཆུ་ཚོད་2་སོང་ཟེར་མར་བགྲོ་གླེང་བྱེད་ཀྱི་འདུག་ཚ་ཚ་འུར་འུར་རེད་ཤག་ཁ་སང་ང་ད་འདི་ནང་ཚགས་ཅིག་ནས་ཞུ་གི་ཡིན་ད། ང་རྡོ་རྗེ་གདན་ཕྱག་འཚལ་ཏེ་ལ་དྭགས་སྤོ་མོ་ལོ་ད་དེ་ལོ་40་ངའི་ལོ་ཚད་སོ་འདྲ་གང་གང་གི་མི་ཚང་ཁོ་རང་མར་སླེབས་ནས་ཕྱག་འབུམ་རྟག་པར་འཚལ་གི་འདུག་ང་སྔས་མ་ཕྱག་འབུམ་འཚལ་མཁན་གྱི་བུ་མོ་ཅིག་ཡོད་ལོ། དེ་འདྲའི་གི་ད་ཕལ་ཆེར་30་40་སླེབས་ཀྱི་ཡོད་ན་བུ་མོ་གཅིག་གིས་ཕྱག་འཚལ་ཏེ་ངས། ད་ལོ་ཁོ་འབུམ་ཕྱག་འཚལ་ཏེ་ངས་སྐད་ཆ་དྲིས་པ་ཡིན། ལོ་ཆ་ཆེན་འབུམ་ཕྱག་རེ་འཚལ་གི་ཡོད་ས་བུ་མོ་དེ། དགུན་ཁ་ནང་གྲང་མོ་རེད་བ། དགུན་ཁ་ལ་ད། མེ་འདྲ་ས་ངའི་བུ་མོ་ཅིག་ད་ལོ་ལ་མེ་འདྲ་ས་དེ་ཤག་གོ། ཨ་ནི་ཁོ་ཚོ་དེ་ཕྱག་འབུམ་གཅིག་ལམ་ཚར་དེ་ནི་ཁོ་རང་ཚོ་ཕར་ཚུར་ཕན་ཚུན་ཁ་བརྡ་བཏང་ཡ། ཕྱག་འཚལ་ཚར་མཁན་དེ་གི་ཕྱག་འཚལ་མཁན་གང་ག་ལ་སྐོན་ཡོན་རྒྱག་ཡ་འདྲ་བྱེད་གི་འདུག་ཨ་ནི་ངས་ང་ཚོ་གཅིག་ལྟ་ཡིན། ང་ཚོ་ཕལ་ཆེར་ད་གྲྭ་པ་ཁ་ཤས་འདུག་མ་གཏོགས་ཨ་ནི་མི་འདུག་ད། དངོས་གནས་མི་འདུག་ད་ཕྱི་རྒྱལ་ལེན་མཁན་གྱི་བོད་པ་མང་པོ་ནི་དེ་བར་ལ་ད་ཅི་དེ་ག་རེ་ཕྱི་རྒྱལ་གནའ་སྔ་མོ་ཕྱི་རྒྱལ་འདྲ་བོ་འདྲ་ཆགས་ཚར་འདུག་ད། ཕྱི་རྒྱལ་སླེབས་དེ་ཟེར་ནི་ས་ཆ་བཙོག་པ་གི་རེད་མདོག་མདོག་འདྲ་བྱས་འགྲོ་དེ་འགྲོ་དེ་ཤག་ང་ཚོ་ཏོག་ཙམ་བོད་པའི་སྤྱི་ཚོགས་ནང་ལ་ད་བསམ་པ་ཏོག་ཙམ་མ་ཨ་ཁ་འདྲ་སང་སང་འདྲ་བྱུང་། ད་ང་ཚོའི་ནང་ཆོས་ངོ་སྤྲོད་ནི་ང་ཚོ་ད་ལྟ་ལ་དྭགས་པ་དེ་ཚོ་གི་རྒྱལ་བ་རིན་པོ་ཆེའི་བཀའ་ནང་བཞིན་ཚ་ཚ་འུར་འུར་རེད་དོ། དེ་ཡིན་ཙང་ད་ཁྱེད་རང་ཚོ་ད་ནི་འགན་ཁུར་དེ་བྱས། ད་ཁྱོད་ཚོ་གི་ང་ཚོ་གི་ངོས་ནས་ནང་ཆོས་ངོ་སྤྲོད་ད་ང་རང་ཚོ་རྒྱ་ཆེན་པོ་གི་ཤེས་ཀྱི་མ་རེད། རེད་དེ་ང་རང་ཚོ་ནང་ཚགས་ཕན་ཚུན་བྱས་ནས་ཆོས་བཤད་ག་ཤོག་ཟེར་ན་ག་པར་ཕེབས་ཤོག་ཟེར་ན་འོ་ལགས་སོ་ཡིན། དཀའ་ཚེགས་ཆེ་ནི་མེད། ཅེ་ད་ང་དཔེ་ཆ་དེ་ཁྲིད་ཁ་བྱེད་དགོས་རེད། དཔེ་ཆ་ཁྲིད་ཡ་དང་བཤད་ཡ་ལ་ནི་དཀའ་ལས་ཆེ་ནི་མི་འདུག་འོ་དེ་ཁྱེད་རང་ཚོ་འབད་བརྩོན་གནང་ཐུབ་ན་ཡག་པོ་འདུག་ཨ། འོ་དེ་ད་སྤོ་ལགས་ཀྱིས་གསུངས་པ་ནང་བཞིན་དེར་རྒྱབ་གནོན་བཟོ་རེ་ཞུ་གི་ཡོད། ལགས་སོ། དེ་ལ་གསུངས་སོང་ར། ཨ་ནི་ད་ལྟ་སྤྱི་བཏང་ང་ཚོ་ད་ལྟ་དེ་རིང་དེ་ཚང་མ་འཛོམས་དགོས་པའི་རྒྱུ་མཚན་གཙོ་བོ་དེ་ང་ཚོ་ད་ལྟ་གཞིས་ཆགས་ཁག་ལ་ང་ཚོ་ད་ལྟ་2001་ནས་ད་ལྟ་ང་ཚོ་དགེ་བཅུ་ལྟ་སྐྱོང་གི་ལས་གཞི་ལས་དེ་འགོ་བཙུགས། ཟླ་བ་གསུམ་གསུམ་མཚམས་ལ་ང་ཚོ་དེ་ལས་གཞི་དེ་གནང་བསྡད་ཀྱི་ཡོད་ར། ལས་གཞི་དེ་སྤྱི་བཏང་ང་ཚོ་ད་ལྟ་ལོ་65་ཡན་རྣམས་ལ་གཞིས་ཆགས་ནང་ལོགས་ལ་ཁོ་རང་ཚོ་ད་སེམས་པ་སྐྱིད་པོ་འཚོ་བའི་ཆེད་དུ་ད་ནང་ལ་ཅིག་འཛུལ་བསྡད་དུས་ག་ནས་ད་ཅིག་སོ་སོ་ཕར་ཚུར་ཐུག་ཡས་དེ་གས་དེ་ཁག་པོ་ཆགས་བསྡད་ཀྱི་ཡོད་ར། ད་སོ་ཅིག་དུས་ཚོད་བཏོན་ནས་འགྲོ་དགོས་དུས་ག་སོ། དེ་བཞིན་ད་ང་ཚོ་གི་ད་ལྟ་འཕྲོད་བསྟེན་ལས་གཞི་འོག་ལ་ད་ལྟ་དགེ་བཅུ་ལྟ་སྐྱོང་གི་ལས་གཞི་འདི་ཨ་ནི་ང་ཚོ་དམིགས་སུ་བཀར་ནས་ལོ་65་ཡན་རྣམས་ལ་ནི་ཅིག་འཛོམས་འཛོམས་བྱས་ནས་ཅིག་སེམས་སྐྱིད་ཆེད་དུ་སེམས་པ་སྐྱིད་པོ་འཚོ་བའི་ཆེད་དུ་ནི་ང་ཚོ་འདི་ལས་གཞི་འདི་འགོ་བཙུགས་གནང་བ་རེད་ར། དེ་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་འོག་ལ། ཨ་ནི་དེ་ད་ལྟ་ང་ཚོ་གི་ད་སྤྱི་བཏང་ང་ཚོ་ད་ལྟ་ཕལ་ཆེར་ང་ཚོ་ཕྱི་ལོགས་སྤྲོ་དེ་དམིགས་སུ་བཀར་ནས་ང་ཚོ་གི་ད་ལྟ་བསམ་ཚུལ་དེ་ཅིག་ང་ཚོ་སེམས་སྐྱིད་སྒང་ལ་ཅིག་ནང་ཆོས་ངོ་སྤྲོད་ཅིག་གནང་ན་ལབ་ནས་ཅིག་ད་ལྟ་བསམ་ཚུལ་སླེབས་བསྡད་འདུག་ཨ་ནི་ངས་ཀྱི་ད་ལྟ་དེ་ཚན་རིག་སྡེ་ཚན་གྱི་འགན་འཛིན་ལ་ད་ང་ཚོ་བློ་གསལ་གླིང་གི་ཕྱི་དྲོའི་ཕྱག་མཛོད་བརྒྱུད་ནས་ང་ཚོ་ཚན་རིག་སྡེ་ཚན་གྱི་འགན་འཛིན་ལགས་བརྒྱུད་ནས་ནི་ང་ཚོ་དེ་ད་ལྟ་དེ་མཛད་རིམ་དེ་གོ་སྒྲིག་བྱེད་ཐུབ་པ་བྱུང་སོང་སྟེ། འགན་འཛིན་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། དེ་མཉམ་དུ་ལ་དགེ་བཤེས་ལགས་ལ་ནི་སྙིང་ཐག་པ་ནས་དེ་རིང་དུས་ཚོད་དེ་དམིགས་སུ་བཀར་ནས་ང་ཚོའི་གི་དེ་ལས་གཞི་དེ་ལ་དེ་རིང་དུས་ཚོད་བཏང་ནས་དེ་ཕེབས་པ་དེ་སྙིང་ཐག་པ་ནས་ཐུགས་རྗེ་གནང་།